This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལགས་སོ། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ་ནི། བོད་མི་ཕན་ཚུན་ཁ་བརྡ་དང་ནི་ཡིག་འབྲེལ་བྱེད་པའི་སྐབས། ད་སྦྲག་སྐད་ནི་བེད་སྤྱོད་བྱེད་བཞིན་པའི་གནས་སྟངས་དེ་འདྲ་ཞིག་ཡོད་བསྡད་པའི་གནས་སྟངས་དེ་འདྲ་ཡིན་དུས། ད་བོད་ཀྱི་སྐད་ཡིག་དེ་གཙང་མ་བྱས་ནི་མུ་མཐུད་བདག་གཉེར་བྱ་རྒྱུ་ལ་ཡ་ད་འགོག་རྐྱེན་ག་རེ་ཡོད་རེད། ཨ་ནི་དེ་བཞིན་དཀའ་ངལ་དེ་དག་སེལ་ཐབས་ལ་ཡ་ཐབས་ལམ་ག་རེ་ཡོད་རེད། ད་ཡང་སྒོས་ང་ཚོ་བོད་ཀྱི་སྐད་ཡིག་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱ་རྒྱུ་ལ་ཡ་བོད་ཕྱི་ནང་གཉིས་ཀྱི་ད་བོད་མི་སྒེར་བ་རེད། ཡང་མིན་ན་ཚོགས་སྡེ་ཁག་ནས་རེད། དེ་ཚོ་ཚང་མ་ནས་ད་ལས་འགན་གང་ཡོད་པ་བཅས་ཀྱི་སྐོར་ལ་ཡ་ད་དེ་རིང་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་ཚོགས་གཙོ་ཟུར་པ་ཐུབ་བསྟན་རབ་བརྟན་ལགས་དང་གླེང་མོལ་ཞུ་གི་ཡིན། ཐོག་མར་ཐུབ་བསྟན་རབ་བརྟན་ལགས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ལགས་སོ། ཨ་ནི་ཁྱེད་ཀྱི་ལ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཐུབ་བསྟན་རབ་བརྟན་ལགས། དེ་ནས་ད་དེ་རིང་ང་ཚོ་བརྗོད་གཞི་དེ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན། ཅིག་ད་བོད་ཀྱི་སྤྱི་ཚོགས་ནང་ལ་ཡ་དེ་ན་རེད། ད་ཕྱི་ལོགས་ས་ཆ་ག་ས་ག་ལ་ཁ་འཐོར་ཕྱིན་པ་ནི་བོད་པ་ཡོད་རེད། ཨ་རི་དང་ཡུ་རོབ་དང་ནི་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་ས་ག་ས་ག་ལ་ཡོད་དུས། ད་བོད་པ་དེ་འདྲ་གི་ནང་ཁུལ་ཕར་ཚུར་ང་ཚོ་སྐད་ཆ་བཤད་དུས་ད་ཡི་གེ་བྲིས་ཡ་དེ་ཚོ་ནང་ལྟ་དུས། གཞན་མི་རིགས་ཀྱི་གཞན་རྒྱལ་ཁབ་དེ་གི་སྐད་ཡིག་བསྲེས་བསྡད་ཡ་དེ་འདྲ་བྱས་བྱས་ནི་བེད་སྤྱོད་བྱེད་མཁན་དེ་ཞེ་དྲག་མང་རུ་འགྲོ་ཡ་དང་མང་བསྡད་ཡ་གི་གནས་སྟངས་དེ། ད་དེ་རིང་ཁ་སང་མང་རུ་འགྲོ་གི་རེད་ཟེར་གི་བཤད་གི་མེད་དེ་གོ། མུ་མཐུད་ནས་མུ་མཐུད་དུ་གནས་དང་གནས་བཞིན་པ་གི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་བ། ཆགས་བསྡད་པས་ན་དེའི་དཀའ་ངལ་དེ་ག་རེ་བྱས་ནས་དེ་འདྲ་གི་གནད་དོན་དེ་ཡོང་བསྡད་ཀྱི་རེད་བསམ་གི་འདུག། ལགས་སོ། ད་དེ་གི་གནད་དོན་དེ་ངའི་བསམ་པ་ཡིན་ན། ད་ང་ཚོ་དཔེར་ན་རྒྱ་གར་ལ་བསྡད་ཡོད་པ་ཡིན་ན་རེད། ཨ་ནི་ཕྱི་རྒྱལ་ད་རྒྱལ་ཁབ་ག་བ་ལ་བཞུགས་ཡོད་པ་ཡིན་ན་གང་ལྟར་ནི། ང་ཚོ་བོད་པའི་སྤྱི་ཚོགས་ད་ཅིག་གཞིས་ཆགས་དང་ཅིག་དགོན་པ་ཁག་དང་སློབ་གྲྭ་ཁག་དང་དེ་ཚོ་ཡིན་ན་ཁོ་བོད་པའི་སྤྱི་ཚོགས་ཅིག་ཟེར་དུ་ཁོ་རང་ལོགས་ཀ་ལོགས་ཀ་བྱས་ནས་ཡོད་རེད་མ་གཏོགས་པའི་གཞན་པ་དེ་ཚོ་ད་མང་ཆེ་བ་གྲོང་ཁྱེར་ཁག་དེ་འདྲས་ལ་འཚོ་བ་རོལ་མཁན་ཡིན་ན་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་བཞུགས་ཡོད་པ་ཡིན་ན་ནི་སོ་སོ་གི་ད་ཁྱིམ་ཚང་ནང་ནས་ད་སྒོ་ཐེམ་དེ་ནས་མར་བརྒལ་ཚར་བའི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཅིག་ད་བེད་སྤྱོད་གཏོང་ཡོང་ས་རྩ་ནས་ཡོད་མ་རེད་བ། དེ་ང་ཚོ་གི་ད་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཡིན་པ་ཡིན་ན་ད་ལྷག་པར་དུ་ད་ལྟ་ང་ཚོ་སྦྲག་སྐད་དང་ཨ་ནི་བོད་སྐད་གཙང་མ་མ་ཆགས་པ་དང་། ཨ་ནི་ད་ང་ཚོ་བོད་པ་ཡིན་པ་ཡིན་ནའང་སོ་སོ་སྤྱིར་བཏང་གི་རྒྱུན་ལྡན་འཚོ་བའི་ཁྲོད་ཀྱི་སྐད་དེ་ད་དབྱིན་ཇིའི་སྐད་ད་ཅིག་དེ་འདྲའི་ཆགས་འགྲོ་མཁན་གྱི་ད་ཤུགས་ཆེ་ཤོས་འདྲ་དེ་གཞོན་སྐྱེས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་དཔེར་ན་ནུབ་ཕྱོགས་ལ་འཚར་ལོངས་བྱུང་མཁན་འདྲ་བོ་ཡིན་པ་ཡིན་ན་ཨ་ནི། ད་ཕ་གི་ནས་ཅིག་གཞི་རིམ་གྱི་སློབ་གྲྭ་ནས་བྱས་ནས་ད་སློབ་གྲྭ་ཆ་ཚང་མ་ཚར་གྱི་བར་དུ་ཨ་ནི་སློབ་གྲྭའི་གི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་ནང་ཅིག་བསླབ་ཡ་ཡོད་མ་རེད། དེ་འདྲ་ཅིག་གི་ཙམ་པ་ལ་ཁོང་ད་ཁོར་ཡུག་དེ་འདྲ་ཅིག་གི་ནང་ནས་འཚར་ལོངས་བྱུང་། ཁོར་ཡུག་དེ་འདྲ་ཅིག་གི་ནང་ནས་འཚོ་བ་སྐྱེལ་བའི་སྐབས་ལ་ཨ་ནི་ད་སྐད་ཡིག་གཞན་པ་ཅིག་དེ་ཁོ་གཙོ་རྒྱུག་གི་ཐོག་ནས་བཀོལ་སྤྱོད་བྱེད་ཀྱི་ཡོད་པ་ཡིན་ཙང་ད་རང་བཞིན་གྱི་དེའི་ཤུགས་རྐྱེན་དེ་ཨ་ནི་ད་སོ་སོ་གི་འཚོ་བའི་ནང་ལ་སླེབས་ཡོང་ཡ་དེ་ཁོ་གཏན་འདྲ་བོ་ཅིག་འཁེལ་འདུག་ཡོད་རེད་བ། ཨ་ནི་ནམ་རྒྱུན་ཚོ་གི་བོད་པ་ཅིག་གི་སྤྱིར་བཏང་དཔེར་ན་ད་དཔེར་ན་ངའི་བཟོ་འདྲ་བ་ཡིན་ན་ངའི་སྐད་ཡིག་གཞན་པ་དེ་འདྲ་གི་ཤེས་དགོས་མ་རེད། ཡིན་པ་ཡིན་ནའང་ཅིག་ག་རེ་ལབ་དགོས་རེད། ཅིག་བོད་ཀྱི་སྐད་ཡིག་གཙང་མ་རྒྱབ་དགོས་རེད། ཅིག་བོད་སྐད་གཙང་མ་ཉར་དགོས་རེད། ཅིག་དེ་འདྲའི་སེམས་ནས་སོ་སོ་ལ་སེམས་ཚོར་ཡོད་རེད། སེམས་ཚོར་ཡོད་པ་ཙམ་མ་ཟད་པའི་སོ་སོ་གི་ལས་ཀ་ཁྲ་ལ་ཁྲིམས་བྱས་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཅིག་ཐ་སྙད་འདྲ་བོ་ཁ་ཤས་ཅིག་ནི་ཁ་ནང་ལ་གོམས་སོང་བ་ཡིན་ན་ལམ་སང་བོད་སྐད་ཀྱི་ཚབ་ལ་གཞན་པའི་ཐ་སྙད་དེ་ཁ་ནང་ལ་རང་བཞིན་སླེབས་ཡོང་ཡ་ཅིག་འདུག་བ། དེ་ཡིན་པ་ཡིན་ཙང་། ཁོ་སྐད་ཟེར་ཡ་དེ་གོམས་གཤིས་དང་འཚོ་བ་དང་འདི་འདྲའི་གི་ནང་ལོགས་ནས་མངོན་གསལ་དོད་པོ་དེ་ཙམ་མེད་པའི་ཐོག་ནས་རང་བཞིན་གྱིས་ད་སོ་སོ་ལ་འབྱར་ཡོང་རྒྱུ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། དེ་འདྲ་བྱེད་དུས་ཨ་ནི་གང་ལྟར་ཨ་ནི་འཚོ་བའི་བརྒྱུད་རིམ་དང་ཅིག་འགྲོགས་འདྲིས་དང་ཁོར་ཡུག་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་བེད་སྤྱོད་ཤུགས་ཆེན་པོ་ཅིག་གཏོང་ཡོང་ས་མེད་དུས་ཙམ་པ་ལ་ད་རང་བཞིན་གྱིས་ང་ཚོའི་སྐད་ཡིག་གི་ནང་ལོགས་ལ་སྐད་ཡིག་གཞན་པ་ཨ་ནི་བསྲེས་ལྷད་གཏོང་ཡ་ཡིན་ན་རེད། རྦད་དེ་ཁོ་རང་འཚོ་བའི་རྒྱུན་ལྡན་གྱི་སོ་སོའི་སྐད་ཡིག་བོད་པ་ཡིན་པ་གང་ཞིག་ལ་འཚོ་བའི་ནམ་རྒྱུན་རྒྱུན་ལྡན་གྱི་སྐད་དེ་ཁོ་དབྱིན་ཇིའི་སྐད་འདྲ་བོ་ད་ཅིག་དེ་འདྲའི་གང་ལྟར་སྐད་ཡིག་གཞན་པ་བེད་སྤྱོད་གཏོང་བསྡད་ཡ། དེ་གི་གནས་ཚུལ་དེ་ཚོ་ཆ་ཚང་ད་ཕྱིས་ང་ཚོའི་དཀའ་ངལ་གྱི་འབྱུང་རྩ་འདྲ་བོ་དེ་ང་ཚོ་བོད་རང་བཙན་མེད་པ་བྱས། སོ་སོ་གི་ལུང་པ་མེད་པ་བྱས། དེ་གི་རྒྱུ་མཚན་ད་གཙོ་བོ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའང་ད་ད་ལྟ་ང་ཚོ་ཕྱི་ལོགས་ལ་འགྲོ་ཆ་བཞག་པ་ཡིན་ན་གང་ལྟར་སོ་སོ་གི་ཁོར་ཡུག་དེ་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་གཙང་མ་ཅིག་བེད་སྤྱོད་བྱེད་ཡོང་ས་མེད་དུས་ཙམ་པ་ལ་ད་ཁྱིམ་ཚང་ནང་མ་གཏོགས་མེད་དུས་ཙམ་པ་ལ་ཨ་ནི་ང་ཚོས་ད་དེ་གི་དཀའ་ངལ་དེ་རང་བཞིན་གྱིས་དེ་འདྲ་ཅིག་ཡོང་བསྡད་ཡ་དེ་ཁོ་ཤུགས་རྐྱེན་དེ་དེ་འདྲ་ཅིག་རེད་ཤག་བསམ་བསམ་འདྲ་ཅིག་དྲན་གྱི་འདུག། ལགས་སོ། ད་ད་ལྟ་དྲི་བ་དེ་མུ་མཐུད་དུ་འགྲོ་བ་ག་མ་ཡོང་གོང་ལ་ཡ་ངས་ཁྱེད་རང་གི་ཨ་ནི་ངོ་སྤྲོད་ཁྱེད་རང་སུ་ཡིན་པ་ངོ་སྤྲོད་མདོར་བསྡུས་ཅིག་ཞུ་རྒྱུ་དེ་བརྗེད་བསྡད་ཤག་ད་བྱེད་དུས། དེ་ནས་རྣམ་པ་ཚོ་ཞུ་རྒྱུ་ལ་ཡ་དེ་རིང་ང་ཚོ་ཨ་ནི་ལེ་ཚན་འདིའི་ནང་ལ་ཡ་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་ཚོགས་གཙོ་ཟུར་པ་ཐུབ་བསྟན་རབ་བརྟན་ལགས་ གདན་འདྲེན་ཞུས་ཡོད་རེད་ལ། ཁོང་ནི་ཨ་ནི་ངོ་སྤྲོད་ཞུས་པ་ཡིན་ན། 2006་ལོ་ལ་ཡ་ཨ་ནི་ད་བོད་ནས་བཙན་བྱོལ་དུ་འབྱོར་མཁན་ཅིག་དང་ཨ་ནི་སེ་ར་ལ་ཡ་ད་ལོ་11་དང་ཕྱེད་ཀ་ནང་ལ་ཨ་ནི་ནང་ཆོས་ཀྱི་ལ་གླིང་སློབ་སྦྱོང་ནང་ཆོས་སྐོར་ལ་ཡ་སློབ་སྦྱོང་བྱས་བསྡད་འདུག་ལ། ཨ་ནི་དེ་ནས་ཏཱ་ལའི་བླ་མ་གི་མཐོ་སློབ་ཁང་ནང་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་ཐོན་ཟིན་མཁན་དེ་འདྲ་ཅིག་དང་ཨ་ནི་བོད་ཀྱི་རྩོམ་རིག་ཐོག་ལ་ཡ་ཡང་ཆེད་དུ་བཀར་ནས་གཙུག་ལག་རབ་འབྱམས་པ་གི་སློབ་སྦྱོང་གནང་ནས་ཐོན་ཟིན་པ། དེ་དང་ཨ་ནི་བོད་ཀྱི་སྐད་ཡིག་ད་ད་ལྟ་ཞབས་ཕྱི་ཁང་གི་ཨ་ནི་གསར་འཛུགས་མཁན་དང་ཨ་ནི་སྐབས་གསུམ་ལ་ཡ་ཚོགས་གཙོ་གི་འགན་བཞེས་གནང་མཁན་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཁོ་རང་གདན་འདྲེན་ཞུ་དགོས་རྒྱུ་མཚན་དེ་ཁོ་རང་གིས་ད་བོད་ཀྱི་སྐད་ཡིག་ཐོག་ལ་ཡ། ད་ལྟ་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་ཟེར་དེ་ཚོ་གསར་འཛུགས་གནང་ཡོད་རེད་ལ། ཨ་ནི་དེ་ལ་ཨ་ནི་ཞབས་ཕྱི་ཁང་གསར་འཛུགས་དང་བསྟུན་ནས་ད་བོད་ཀྱི་སྐད་ཡིག་སྐོར་ལ་ཡ་དེ་ནི་བྱ་འགུལ་དཔེ་མང་པོ་སྤེལ་མཁན་དེ་འདྲ་གི་མི་སྣ་ཅིག་ཡིན་ཙང་། ད་བོད་ཀྱི་སྐད་ཡིག་གི་དེ་རིང་རྒྱལ་སྤྱི་དེ་བོད་ཀྱི་སྐད་ཡིག་སྐོར་ལ་ཡིན་དུས་ད་ཁོང་དང་ཨ་ནི་བགྲོ་གླེང་དེ་དང་འབྲེལ་བ་ཐད་ཀར་དེ་ཆགས་བསྡད་འདུག་གདན་འདྲེན་ཞུ་དགོས་རྒྱུ་མཚན་དེ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ར་དིན་ལགས་ལ་ཡང་བཀའ་འདྲི་ཞུ་ཡ་བྱས་ལ། ད་ད་ལྟ་ཁྱེད་རང་གོང་དུ་དེ་གསུངས་སོང་། ད་བོད་ཀྱི་དེ་ནས་སྐད་ཡིག་དེ་ནང་ལ་ཡ་ད་གཞན་གྱི་རྒྱལ་ཁབ་དེ་ཚོ་གི་སྐད་རིགས་དེ་ཚོ་ཅིག་བེད་སྤྱོད་ནང་ལ་བསྲེས་བྱས་ཁ་ནང་ལ་ཁོ་རྒྱུན་ལྡན་བཀོལ་སྤྱོད་བྱེད་བསྡད་ཡ་ཚིག་དེ་ཚོ་ཁོ་རང་བཞིན་དེ་ཚོ་སླེབས་བསྡད་ཡ་རྒྱུ་མཚན་དེ་གཙོ་བོ་ཅིག་གནད་འགག་དེ། ད་ཅིག་བོད་ཀྱི་སྐད་ཡིག་གཏོང་ས་གི་ཁོར་ཡུག་དེ་མེད་པ་གི་གནས་སྟངས་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་གཉིས་ནི་ད་སོ་སོ་ལ་ཡ་ལུང་པ་དང་རྒྱལ་ཁབ་ཟེར་ཡ་ཅིག་མེད་ཙང་། ཨ་ནི་དེ་གི་ཁོར་ཡུག་ད་རྡོག་རྡོག་ཕར་ཚུར་བཤད་ན་སྐད་ཡིག་བེད་སྤྱོད་གཏོང་ས་གི་ཁོར་ཡུག་དེ་མེད་པ་གི་རྐྱེན་གྱིས་ད་ཅིག་སྐད་ཡིག་བསྲེས་ལྷད་ཟེར་ཡ་དེ་ཚོ་ཡོང་བསྡད་ཡ་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད་དེ་ཚོ་གསུངས་སོང་། ད་དེ་དང་མཉམ་དུ་ཁྱེད་རང་བལྟས་པས་ན། བོད་ཀྱི་སྐད་ཡིག་དེ་གཙང་མ་བེད་སྤྱོད་བཏང་ཡ་ལ་གཞན་མའི་ཡང་གནད་དོན་མང་པོ་ཅིག་འདུག་གནད་དོན་གཞན་ག་རེ་ག་རེ་འདུག་ཁྱེད་རང་གིས་ད་ཉམས་ཞིབ་རེད། དེ་རྒྱུན་དུ་དོ་སྣང་བྱས་བསྡད་ཡ་རེད། ཁྱེད་རང་གིས་བྱ་འགུལ་དེ་ཚོ་ནང་ལ་ད་དཔེ་འདི་ཚ་ལ་ད་བསྡད་དུས་ཚ་ལ་ག་རེ་ག་རེ་མཐོང་གི་འདུག་ད་གཅིག་དེ་ནམ་རྒྱུན་སྤྱིར་བཏང་ང་ཚོ་བོད་པ་ཚོས་ཀྱི་ད་ཚོར་བ་དང་འབྲེལ་ནས་བཤད་བསྡད་ཡ་འདྲ་བོ་གཅིག་རེད། ཚོར་བ་དང་འབྲེལ་ནས་ཟེར་ན་ད་སེམས་ཚོར་ཡོད་རེད་བ། ང་ཚོ་གཅིག་ཚོར་བ་ཆེ་དྲགས་པ་ཟེར་ན་རེད། གཅིག་ང་ཚོ་གི་ད་འོ་དེ་འདྲའི་ཐོག་ནས་བཤད་པའི་སྐབས་ལ་ཨ་ནི་གཅིག་ད་མི་དེ་གི་ཁོ་བོད་པ་ཡིན་པ་གང་ཞིག་ལ་བོད་སྐད་ཡག་པོ་མ་བརྒྱབ་ན་ནི་ཁོ་མི་རིགས་ཀྱི་ལ་རྒྱ་མེད་པ་དང་གཅིག་མི་རིགས་ཀྱི་ཤ་ཞེན་མེད་པ། རིག་གཞུང་ལ་གཅིག་ཞེན་ཁོག་མེད་པ། དེ་འདྲའི་གི་སྐད་ཆ་ཅིག་བཤད་དགོས་རེད་བ། ད་དེ་བརྒྱ་ཆ་100་ནས་100་ཡིན་པའི་ངེས་པ་གང་ཡང་ཡོད་ཀྱི་མ་རེད་དེ། ཡིན་པ་ཡིན་ན་ཡང་ད་ཁ་ཤས་ཅིག་ག་ལ་ན། སློབ་གསོ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་བྱེད་དུས་ཙམ་པ་ལ་ད་འཚར་ལོངས་ཀྱི་བརྒྱུད་རིམ་གྱི་ཁྲོད་ལ་ཕ་མ་གིས་ད་ང་ཚོ་བཙན་བྱོལ་ལ་འགྲོ་ཆ་བཞག་པ་ཡིན་ན། ང་ཚོ་བཙན་བྱོལ་ད་རྒྱ་གར་ཕྱི་རྒྱལ་ག་བ་ལ་བཞུགས་ཡོད་པ་ཡིན་ན། སྤུ་གུ་འཚར་ལོངས་བྱུང་བའི་བརྒྱུད་རིམ་གྱི་ཁྲོད་ལ་ད་ཕ་མ་གིས་སློབ་གསོ་གི་ཐོག་ནས་ཨ་ནི་ཅིག་སྤུ་གུ་དེ་བོད་ཀྱི་སྐད་ཡིག་ཤེས་མཁན་ཅིག་ང་ཚོའི་མི་རིགས་ཀྱི་ཤ་རྒྱས་ཡོད་མཁན། རིག་གཞུང་དང་ཅིག་འདི་འདྲ་གི་ཅིག་བསམ་བློ་འདྲ་བོ་དེ་ཤུགས་ཆེན་པོ་ཡོད་པ་ཅིག་བཟོ་ཐུབ་ཡ་གི་ད་འགོ་དང་པོ་འདྲ་བོ་ཟེར་ན་རེད། ཡང་ན་དགེ་རྒན་དང་པོ་ཟེར་ན་རེད། དེ་ཕ་མ་ཆགས་བསྡད་ཡོད་པ་དེ་100%་རེད། ཕ་མ་གི་ད་ཁྱིམ་ཚང་གི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་དང་འབྲེལ་བའི་ད་སློབ་གསོ་ཡང་དག་པ་དེ་ཉར་ཐུབ་པ་ཡིན་ན། ཨ་ནི་དེ་གི་ད་ཁྱིམ་ཚང་དེའི་ནང་ནས་འཚར་ལོངས་བྱུང་ཡོང་བའི་སྤུ་གུ་དེ་གི་ཨ་ནི་སོ་སོ་གི་བོད་ཀྱི་སྐད་ཡིག་ཨ་ནི་བེད་སྤྱོད་གཏོང་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་འདུག་བ། ཨ་ནི་ག་ལ་ན་ཁོ་བོད་ཡིག་དེ་ཙམ་མ་ཤེས་ནའང་བོད་སྐད་རྒྱབ་ཐུབ་ཡ། ཉུང་མཐའ་ལ་བོད་སྐད་ཆ་ཚང་གོ་ཐུབ་ཡ། ཨ་ནི་ཅིག་བོད་སྐད་གང་ལ་གང་འཚམ་རྒྱག་ཐུབ་ཡ། དེ་འདྲ་གི་ད་ཁོ་གནས་སྟངས་ག་རེ་ཡིན་ན་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ད་ཕ་མ་གིས་ཨ་ནི་སློབ་གསོ་ཡང་དག་པ་ཅིག་རྒྱབ་མ་ཐུབ་པ་བྱས། ཨ་ནི་ཕ་མས་སྤུ་གུ་དང་མཉམ་དུ་དབྱིན་ཇིའི་སྐད་འདྲ་བོ་དང་ཡང་སྐད་གཞན་པ་འདྲ་བོ་ཅིག་སྤྲད་རེས་གཏོང་བྱས། ཨ་ནི་རྒྱབ་བསྡད་པ་ཡིན་ན་ཨ་ནི་ག་རེ་ལབ་ན་སྤུ་གུ་དེ་གི་ད་ག་རེ་ལབ་ན་ཁོ་སོ་སོ་སྐད་ཡིག་གི་ཤུགས་རྐྱེན་ཐེབས་ཡོང་ས་འདྲ་བོ་དང་སོ་སོ་སྐད་ཡིག་སློབ་སྦྱོང་བྱེད་ཡོང་ས་འདྲ་བོ་དང་དེ་འདྲའི་གི་ད་སྒོ་འདྲ་བོ་ཁྱོན་ནས་མི་འདུག་བ། དེ་མེད་དུས་ཙམ་པ་ལ་ནི་སྤུ་གུ་ད་ནམ་རྒྱུན་ཁོ་རང་འཚོ་བའི་ཁྲོད་དང་ཁོ་རང་སྤྱི་ཚོགས་དང་འགྲོགས་འདྲིས་ག་རེ་བྱེད་པའི་སྐབས་ལ་ནི་སྐད་ཡིག་ག་རེ་ཅིག་བེད་སྤྱོད་གཏོང་གི་ཡོད་ན་དེ་ཁོ་རང་གི་ད་སྐད་ཡིག་ཆགས་ཡོང་གི་རེད་བ། རེད་རེད། དེ་བྱེད་དུས་ཙམ་པ་ལ་གཅིག་དེ་ག་རེ་ལབ་ན་ད་གོང་ད་དོན་དག་སྡོམ་བརྒྱབ་པ་ཡིན་ན་ཕ་མ་གི་སློབ་གསོ་གི་ཐོག་ནས་ང་ཚོ་སྐད་ཡིག་གི་སློབ་གསོ་དེ་འདང་ངེས་ཤེས་པ་ཅིག་མ་ཡོང་ན་སྤུ་གུ་དེ་གི་སྦྲགས་སྐད་རྒྱག་ཡ་དང་ཕ་མ་དེ་གི་ཡིན་པ་ཡིན་ན་སྦྲགས་སྐད་རྒྱག་ཡ་སྐད་གཙང་མ་རྒྱག་པ་དེ་གཅིག་ཆགས་ཀྱི་འདུག་གཉིས་པ་དེ་ཡིན་པ་ཡིན་ན་ད་ང་ཚོ་རིག་གནས་ཀྱི་སློབ་གསོ། སོ་སོའི་སྐད་ཡིག་དེ་གལ་ཆེན་པོ་ཡིན་པ། ད་དཔེར་ན་ད་ལྟའི་ཆ་ལ་འདྲ་བོ་ཆ་བཞག་ན་ང་ཚོ་བོད་ཀྱི་སྐད་ཡིག་བདག་གཉེར་བྱེད་དགོས་པ་ཡིན་ན། ད་ཅིག་བརྟེན་ས་གཙོ་བོ་འདྲ་བོ་ཅིག་ད་ཧ་ལམ་སེམས་ཤུགས་དང་། ཅིག་ག་རེ་ལབ་དགོས། ལྷག་པར་དུ་ད་ཕྱི་རྒྱལ་ད་ཅིག་དཔེར་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་འཚར་ལོངས་བྱུང་བཞིན་པའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ད་ཅིག་བོད་སྐད་རྒྱབ་ཡ་ལ་ཨ་ནི་ཅིག་བོད་སྐད་གཙང་མ་རྒྱབ་ཡ་དང་བོད་སྐད་ཉར་ཚགས་བྱེད་ཡ་ལ་ད་ཧ་ལམ་བརྒྱ་ཆ་འགྲོ་མ་སོང་ན་ད་བརྒྱ་ཆ་70་80་ཅིག་བརྟེན་ས་འགྲོ་དེ་སེམས་ཤུགས་ཁོ་ན། ད་ངའི་སྐད་ཡིག་རེད། ངའི་ཕ་སྐད་རེད། ངའི་རིག་གཞུང་ད་ངས་བཀོལ་སྤྱོད་མ་བྱས་ན་སུས་བཀོལ་སྤྱོད་བྱེད་ཀྱི་རེད། ངས་ངེས་པར་དུ་བདག་པོ་རྒྱག་དགོས་རེད། སོ་སོ་གི་སྐད་ཡིག་འདི་འདྲ་ཅིག་བདག་པོ་རྒྱག་ཡ་ལ་སོ་སོ་གི་སྤོབས་པ་ཡིན། གཟི་བརྗིད་ཡིན་བསམ་པའི་གི་ད་ཚོར་བ་དེ་འདྲ་ཅིག་ཐོག་ནས་ཕལ་ཆེར་འགྲོ་དགོས་ཡ་འགྲོ་ད་ཤུགས་ཆེ་ཤོས་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་རྒྱ་གར་ནང་འདྲ་ཆ་བཞག་པ་ཡིན་ན་གཞིས་ཆགས་ཁག་ཐོག་ལ་ཡིན་ན་བོད་པ་ཐུག་ཡ་ཡོད་རེད། སྐད་ཡིག་དེ་བཀོལ་སྤྱོད་ཡོད་རེད། སུ་དང་མཉམ་དུ་ཐུག་ན་བོད་པ་སུ་དང་ཐུག་སོང་ན་ང་ཚོ་བོད་སྐད་བརྒྱབ་ན་གོ་གི་རེད། ཕར་བོད་སྐད་བརྒྱབ་ཚུར་བོད་སྐད་བརྒྱབ། ཨ་ནི་ཅ་ལག་ཅིག་ཉོས་པ་ཡིན་ན་རེད། གང་ལྟར་ཚོང་ཁང་ཅིག་སོང་བ་ཡིན་ན་ཟ་ཁང་སོང་བ་ཡིན་ན་མང་ཆེ་བ་བོད་པ་གི་ཟ་ཁང་ཚོང་ཁང་དེ་འདྲ་ཡིན་ཙང་ཨ་ནི་ཁོ་བོད་སྐད་ག་བ་རྒྱབ་རྒྱབ་འགྲོ་ཡོད་དེ་ཡང་ཁོར་ཡུག་ཅིག་ཡོད་རེད། ད་ཕྱི་རྒྱལ་ལ་དེ་མེད་དུས་ཙམ་པ་ལ་ད་སེམས་ཤུགས་རང་གི་ཐོག་ནས་ད་འཛིན་དགོས་ཡ་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ད་ང་ཚོས་དཔེར་ན་ང་ཚོ་ཕྱི་རྒྱལ་ནུབ་ཕྱོགས་ལྟ་བུ་ལ་ཡིན་པ་ཡིན་ན་ད་རྐྱེན་གཙོ་བོ་གཅིག་དེ་ནི་ཕ་མ་གི་སློབ་གསོ་གི་མ་འདང་བ། གཉིས་པ་དེ་ག་རེ་ཟེར་ན་ཡང་མི་སོ་སོ་གི་སེམས་ཁམས་ཟེར་ན་ད་ག་ལ་བ་ང་ཚོ་སེམས་ཤུགས་ཡོད་རེད་བ། ཅིག་སྐད་ཡིག་དང་རིག་གཞུང་ལ་བཅངས་པའི་བརྩེ་སེམས་དང་ཅིག་སོ་སོ་གི་དེ་ལ་ཅིག་མཁྲེགས་པོ་འདྲ་བོ་ཅིག་འཛིན་ཐུབ་མ་ཐུབ། དེ་འདྲའི་གི་བསམ་བློ་ཡོད་མེད་དེ་ལ་ཡང་ཁོ་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། ད་དེ་འདྲའི་འདྲ་བོ་ཅིག་རེད་བསམ་གི་འདུག་ད་གཅིག་ང་ཚོས་སྡོམ་བརྒྱབ་པ་ཡིན་ན་གཅིག་དེ་སྤྱི་ཚོགས་བྱས། གཉིས་པ་དེ་ཁྱིམ་ཚང་གི་སློབ་གསོ་བྱས། གསུམ་པ་དེ་མི་སྒེར་སོ་སོ་གི་ད་སེམས་ནང་ལོགས་ལ་སོ་སོ་སྐད་ཡིག་རིག་གཞུང་ཡིན་ངའི་བདག་པོ་ངེས་པར་རྒྱག་དགོས། ངའི་བཀོལ་སྤྱོད་བྱེད་དགོས། ངའི་དེ་གཟི་བརྗིད་ཡིན་བསམ་པའི་ད་བསམ་བློ་ཅིག་ཡོད་མེད་དེ་བསམ་སྟངས་དང་འབྲེལ་བ་ཡོད་བསྡད་པ་འདྲ་བོ་ཅིག་ཏན་ཏན་རེད་ཤག་བསམ་གི་འདུག་ཁྱེད་རང་གསུངས་པས་ན་ད་ག་སེ་སེམས་ཤུགས་ལ་བརྟེན་བྱས་མ་བྱས་ན་ཁོ་བེད་སྤྱོད་བཏང་ཡག་གི་ཁོར་ཡུག་དེ་མེད་ཙང་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་མཐུན་རྐྱེན་ཐོབ་པ་ཟེར་མེད་པ། ད་ཁོར་ཡུག་མེད། མཐུན་རྐྱེན་ཐོབ་པ་མེད། ཁྱེད་རང་སློབ་གྲྭ་ལ་སོང་པས་ན་ཨོ་ད་དེ་རིང་ང་ཚོ་བོད་ཡིག་བསླབ་གི་ཡིན་ད། བོད་ཡིག་སྦྱང་གི་ཡིན་ད། བོད་ཡིག་བེད་སྤྱོད་བྱེད་ཀྱི་ཡིན་ད་ཟེར་ཡ་དེ་ཡང་མིན་ན་བོད་ཡིག་ཐ་སྙད་འགྲན་བསྡུར་བྱེད་ཀྱི་ཡིན་ཟེར་ཡ་ཨ་འདྲ་གི་ཁོར་ཡུག་དེ་མེད་འདུག་ད་རང་རང་གི་ཁྱིམ་ཚང་ལ་བརྟེན། རང་རང་མི་རང་རང་སྤུ་གུ་སོ་སོ་སློབ་ཕྲུག་སོ་སོ་རང་ལ་ཡ་ཅིག་སེམས་ཤུགས་ཁོ་ན་བརྟེན། ད་ང་བོད་པ་ཡིན་ཟེར་ཡ་གི་ངོ་བོ་ད་དེ་རིག་གཞུང་དེ་ལ་ད་ཅིག་ཤ་ཞེན་ཡོད་པའི་རྣམ་པ་ཐོག་ནས་ཨ་ནི་སེམས་གཏིང་ནས་ད་དེ་བོད་ཡིག་བཀོལ་སྤྱོད་བྱེད་ཡ་ལ་ད་སེམས་ཤུགས་ཁོ་ན་ལ་བརྟེན་ནས་ཨ་ནི་སྦྱོང་བརྡར་ག་རེ་ཟེར་བེད་སྤྱོད་བཏང་ཡ་དེའི་ཐོག་ལ་ཤུགས་རྒྱག་དགོས་རེད་གསུང་གི་ཡོད་ར། ལགས་ལགས། ད་ནུབ་ཕྱོགས་ལ་མང་ཆེ་བ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ཡིན་པ་ཡིན་ན་ད་ཕ་མེས་ཀྱི་ཁྱིམ་ཚང་གི་ནང་ལོགས་ལ་ཡང་ཁྱིམ་ཚང་གི་ནང་ལོགས་ལ་ག་རེ་ལབ་ན། ད་ནུབ་ཕྱོགས་ལ་རྣམ་པ་ཚོ་ནུབ་ཕྱོགས་ལ་བཞུགས་ཀྱི་ཡོད་རེད། ང་ལས་ཀྱང་རྣམ་པ་ཚོ་ལ་རྒྱུས་མང་ང་ཡོད་རེད། ནུབ་ཕྱོགས་ལ་ཨ་ནི་ཁྱིམ་ཚང་གི་ནང་ལོགས་ལ་ཕ་མ་གཉིས་ཀྱིས་བོད་ཀྱི་སྐད་ཡིག་ལ་བདག་པོ་བརྒྱབ། སེམས་ཤུགས་བསྐྱེད། ཨ་ནི་ཅིག་འབད་བརྩོན་བྱས། སྤུ་གུ་ལ་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སྐད་ཡིག་བསླབ། དེ་འདྲ་བྱས་པ་ན་ད་སྤུ་གུ་ཆུང་ཆུང་འཚར་ལོངས་བྱུང་བའི་སྐབས་ལ་ཁོ་སྐད་ཡིག་ཡིན་པ་ཡིན་ནའང་ག་རེ་ཡིན་པ་ཡིན་ན་ཁོ་ཤེས་ཡ་སྟབས་བདེ་བོ་ལས་སླ་བོ་སླ་བོ་ལམ་སང་ལམ་སང་ཤེས་འགྲོ་འདུག་བ། ད་ཅི་ནས་ནི་ཅིག་ཁྱིམ་ཚང་གི་ཐོག་ལ་བོད་ཀྱི་སྐད་ཡིག་ཡག་པོ་ཅིག་ཕ་མ་གཉིས་ཀྱིས་བདག་པོ་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་ན། ཨ་ནི་སྤུ་གུ་དེའི་རང་བཞིན་གྱི་བོད་ཀྱི་སྐད་ཡིག་ཤེས་ཆགས་ཀྱི་འདུག་བ། ད་དེ་འདྲ་བ་ཡིན་པ་ཡིན་ན་ཡང་སེམས་ཤུགས་གཅིག་པོ་གཅིག་ལ་བརྟེན་དགོས་ཡ་ཅིག་མ་རེད། ག་རེ་ལབ་ན་ཁྱིམ་ཚང་གི་ནང་ལོགས་ལ་རྒྱུན་ལྡན་ནས་ང་ཚོ་བཀོལ་སྤྱོད་བྱེད་ཡ་དང་ཕར་ཚུར་སྐད་ཆ་བཤད་ཡ་ག་རེ་ཡིན་པ་ཡིན་ན་ཚང་མ་བོད་སྐད་བྱས་ཏེ་བཤད་བསྡད་པ་ཡིན་ན། ད་ག་ནང་བཞིན་གཅིག་ལྟད་མོ་གཅིག་བལྟས་པ་ཡིན་ན་གསར་འགྱུར་གཅིག་ཉན་པ་ཡིན་ན་གཞས་གཅིག་ཉན་པ་ཡིན་ནའང་རེད། གཅིག་ཚང་མ་ཨ་ནི་བོད་ཀྱི་སྐད་ཡིག་དང་གསར་འགྱུར་དང་གཅིག་ལྟད་མོ་དང་གཅིག་དེ་འདྲ་ཉན་བསྡད་པ་ཡིན་ན་བལྟས་བསྡད་པ་ཡིན་ན། ཨ་ནི་སྤུ་གུ་ལ་ཁོ་རང་བཞིན་གྱིས་དེ་གོམས་འགྲོ་རེད་བ། དེ་གཅིག་ཙམ་པ་ལ་དེའི་གི་ཁོར་ཡུག་དེ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཚོར་བ་སེམས་ཤུགས་གཅིག་པུ་འདྲ་བོ་གཅིག་ཁག་པོ་ག་རེ་ལབ་དགོས་རེད། དེ་གཅིག་པུ་ལ་བརྟེན་བསྡད་པ་དེ་ཙམ་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའང་ད་སྤུ་གུ་རང་གི་འདུ་ཤེས་ཀྱི་ཐོག་ནས་གཅིག་འཛིན་སྐྱོང་བྱེད་ཟེར་དེ་ད་བདག་པོ་རྒྱབ་ཟེར་དེ་ཧ་ལམ་ད་སེམས་ཤུགས་ཁོ་ན་ལ་བརྟེན་དགོས་ཡ་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་རེད་བསམ་སོང་འདུག་ལགས་སོ། ཨ་ནི་ད་ལྟ་ངས་ནི་བོད་ཀྱི་སྐད་ཡིག་གཙང་མ་ཞེས་ད་ཉག་ཐག་བདག་གཉེར་ཐུགས་རྗེ་ལ་ཡ་ནི་འགོག་རྐྱེན་དང་ནི་དཀའ་ངལ་སེལ་ཐབས་སྐོར་ནས་བཤད་བསྡད་ཀྱི་ཡོད་རེད། ད་ང་གཉིས་དེའི་ནང་ནས་ད་གཟོད་ང་གཉིས་སྦྲགས་སྐད་ཟེར་ཡ་ཅིག་སྐད་ཡིག་བསྲེས་ལྷད་སྐོར་ལ་སྐད་ཆ་ཅིག་བཤད་དེ་ཡིན། ད་དེ་ཡང་ཅིག་ཚིག་ཏན་ཏན་ས་ཅིག་ང་གཉིས་ཅིག་བལྟས་བཞག་པ་ཡིན་ན་དཔེ་ཆ་བཞག་ན་ད་ལྟ་བོད་ནང་ལ་བཞུགས་པ་ཡིན་ན་ད་བོད་པ་མང་པོ་ཅིག་ང་ཚོ་ཕར་ཚུར་ཁ་བརྡ་བྱེད་དུས། ཚིག་སྐད་ཆ་བཤད་པ་ཡིན་ན་དཔེ་ཆ་བཞག་ན་ད་བོད་སྐད་བཤད་པ་ཡིན་པ་བྱས་དེ་ནང་ལ་རྒྱ་སྐད་རང་བཞིན་ཅིག་བསྲེས་ཡོང་གི་འདུག་ངས་དཔེ་ཞུས་པ་ཡིན་ན། ངས་ཁྱེད་རང་ལ་电话རྒྱག་ཡོང་གོ་སོང་འདྲ། 电话ཟེར་དེ་ཁོ་རྒྱ་སྐད་ཀྱི་ཚིག་དེ་ཆགས་བསྡད་ཡོད་རེད། 电话རྒྱག་ཡོང་གོ་ཟེར་འདྲ། དེ་ཡང་མིན་ན་ང་ད་ལྟ་汽车སྤྲི་བསྡད་སི་ཡོད། 汽车བསྐོར་གི་ཡོད་ལ་汽车ཟེར་དེ་ཁོ་རྒྱ་སྐད་ཀྱི་ཚིག་བེད་སྤྱོད་བཏང་གི་ཡོད་རེད། དེ་དང་མཉམ་དུ་ད་ངའི་གི་ཁོར་ཡུག་དང་བ་ན་ལ་ཡ་ད་ཨ་རི་བ་ཨ་འདྲ་ཨ་རི་ནས་ད་འཚར་ལོངས་བྱུང་བའི་སྤུ་གུ་རེད། ད་ཡུ་རོབ་དང་བ་ལ་ཡ་ཅིག་ཕྱི་རྒྱལ་ལ་སླེབས་བསྡད་མཁན་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་ནང་ལ་འཚོ་བ་བྱེད་བསྡད་མཁན་དེ་འདྲ་སྤུ་གུ་དང་སྐད་ཆ་བཤད་འདུག་གོ། ཡང་ངས་ཁྱེད་རང་དེ་ཟེར་དུས་ཨ་ནི་phone call བྱེད་ཡོང་གོ་ཟེར། ད་ངས phone call ཟེར་དེ་ཁ་པར་བཏང་ཡོང་གོ་ཟེར་ཡག་གི་ཚིག་དེ་དེ་འདྲ་བེད་སྤྱོད་བཏང་བྱས། ཁོ་ཁ་ནང་ལ་རང་བཞིན་བོད་སྐད་ཆ་ཚང་ཚིག་དེ་བཤད་པ་ཡིན་པའི་བྱས་ངས་ཁྱེད་རང་ལ། ཨ་ནི་ཡིན་ནའི་phone call བྱེད་ཡོང་གོ་ཟེར། phone call ཟེར་དེ་ད་ཁོ་དབྱིན་ཇི་གི་ཚིག་དེ་འདྲ་བཏང་གི་འདུག་དེ་དང་མཉམ་དུ་ཨ་ནི་ད་རྒྱ་གར་ནས་སླེབས་པའི་ང་ཚོ་བོད་པ་དང་མཉམ་དུ་ཡང་ཕར་ཚུར་སྐད་ཆ་བཤད་འདུག་གོ། ཁོ་རང་ཚོ་གི་ཚིག་ནང་ལ་བོད་སྐད་ཡིན་པ་གང་ཞིག་ལ་དེ་དང་མཉམ་དུ་ཨ་ནི་རྒྱ་གར་གི་ཚིག་ཧ་ད་སོང་འདྲ་ད་ཨ་ནི་ཏ་རི་སོང་འདྲ་ད་འདྲ་བེད་སྤྱོད་བཏང་ཡོང་གི་འདུག་ང་ཚོ་མཚམས་མཚམས་ལ་ཧང་འདྲ་སང་ནི་ཧ་ད་ཟེར་ན་ག་རེ་ཟེར་རེད། ཏ་རི་ཟེར་ན་ག་རེ་ཟེར་རེད་ཟེར་ཕར་ལ་བཀའ་འདྲི་ཞུས་བྱས་ཨ་ནི་ཁོང་ཚོ་གི་ཚིག་ལ་འགྲེལ་བཤད་རྒྱག་ནི་དེ་འདྲ་བྱས་ནི་ད་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། དེ་ཚིག་དེ་འགྲོ་བསྡད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ཏན་ཏན་ཁྱེད་རང་གི་ཁོར་ཡུག་ནང་ལ་ད་འདྲ་གི་བེད་སྤྱོད་བཏང་བསྡད་མཁན་མང་པོ་ཡོད་ཀྱི་རེད། ལགས་རེད་ལགས་རེད། ཡོད་རེད་ཡོད་རེད་ཨང་། དཔེར་ན་ང་ཚོར་དཔེ་བཞག་རོགས་བྱེད་ད། ཨ་ལ་ལེ་ལགས་སོ་ལགས་སོ། ད་ད་ལྟ་ཅིག་ང་ཚོ་ཏ་རི་ལབ་ཡ་འདྲ་བོ། ཧབ་ཏ་ལབ་ཡ་འདྲ་བོ། ཨ་ནི་ལ་སི་ལབ་ཡ་འདྲ་བོ། པོ་ར་ལབ་ཡ་འདྲ་བོ། ད་དེ་འདྲ་མང་པོ་ཞིག་བེད་སྤྱོད་གཏོང་གི་རེད་བ། ཨ་ནི་ང་ཚོའི་ཞོགས་ཇ་ལ་བྷི་རེག་ཕ་སི་ཊི་འདྲ་བོ་ལབ་ཡ་འདྲ། ད་ཅིག་ཅིག་གང་ལྟར་ཨ་ནི་ཐ་སྙད་མང་པོ་ཞེ་པོ་ཅིག་ཨ་ནི་ལྷག་པར་དུ་གཞིས་ཆགས་ལྟ་བུ་ལ་ཡིན་ན་ཐ་སྙད་མང་པོ་དཔེ་ད་རྒྱ་གར་གྱི་ཐ་སྙད་འདྲ་བོ་དང་དབྱིན་ཇིའི་ཐ་སྙད་འདྲ་བོ་དེ་འདྲ་དཔེ་བེད་སྤྱོད་མང་པོ་གཏོང་གི་རེད། ཨ་ནི་ད་དེ་ག་རེ་ཟེར་ན་ང་ཚོ་སྦྲགས་སྐད་དེ་ཁོ་ག་རེ་ལབ་ན་སྤྱིར་བཏང་སློབ་གྲྭ་ཁག་ལ་འདུག་ཟེར་ན་ཁོ་ཐ་སྙད་ཅིག་རེད། ཞེ་པོ་ཞེ་པོ་གནད་འགག་ཆེན་པོ་མི་འདུག་གང་ལྟར་སྐད་ཆ་དེ་ཕར་ཚུར་བརྡ་འཕྲོད་སོང་ན་འགྲིག་གི་ཡོད་རེད། སྐད་ཆ་དེ་བཤད་པ་རྫོགས་ཚར་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་སྐད་ཟེར་དེ་ཁོ་འདུག་སེ་བརླག་འགྲོ་འདུག་ཨ་ནི་ཐ་སྙད་གཅིག་གཞན་པའི་ཐ་སྙད་བེད་སྤྱོད་གཏོང་། གཉིས་ཐ་སྙད་གཞན་པའི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན། དཔེར་ན་ང་ཚོ་བོད་པའི་ཚིག་འདྲ་བོ་ཅིག་བོད་པའི་ཚིག་100་ཏག་ཏག་ཡོད་པ་ཡིན་ན། ཨ་ནི་རྒྱ་གར་ནང་ནས་ཚིག་གཅིག་ཨ་ནི་དབྱིན་ཇི་བེད་སྤྱོད་གཏོང་། གཉིས་རྒྱ་གར་གྱི་ཚིག་བེད་སྤྱོད་གཏོང་། འདུག་སེ་འདུག་སེ་བྱས་པ་ཡིན་ན་ཨ་ནི་ཁོ་ཕ་གིའི་ཚིག་དེའི་ནང་ལོགས་ནས་མར་མར་མར་གྲངས་ཀ་དེ་ཉུང་རུ་ཉུང་རུ་འགྲོ་བཞག་གི་རེད་བ། ཨ་ནི་ག་ལེ་ག་ལེ་ཨ་ནི་བོད་པའི་ཐ་སྙད་ཉུང་རུ་ཉུང་རུ་འགྲོ། ཨ་ནི་བོད་པའི་ཐ་སྙད་ཅིག་15་མ་གཏོགས་མ་ལྷག་པ་བྱས། ཨ་ནི་ཐ་སྙད་གཞན་པ་ཚང་མ་ད་རྒྱ་གར་གྱི་ཐ་སྙད་འདྲ་བོ་དང་དབྱིན་ཇིའི་ཐ་སྙད་འདྲ་བོ་དང་ཅིག་དེ་འདྲའི་རྐྱང་རྐྱང་བེད་སྤྱོད་གཏོང་སོང་བ་ཡིན་ན། ཨ་ནི་ཁོ་སྐད་ཡིག་ཉམས་ཟེར་དེ་དེ་འདྲ་རེད་འདུག་བ། ད་ཁོ་ཐ་སྙད་ཉམས། བྱ་ཚིག་ཉམས། དེ་ནས་བརྗོད་པ་བརྗོད་སྟངས་ཉམས། དེ་འདྲ་བྱས་ནས་ག་ལེ་ག་ལེ་ད་ཁོ་སྐད་ཡིག་སྒྲོམ་གཞི་དེ་ཆ་ཚང་རིམ་གྱིས་མར་འདི་ཚོ་འདྲ་བོ་ཅིག་འཐོར་བྱས། ཨ་ནི་འདུག་སེ་ཉམས་འགྲོ་འདུག་བ། དེ་བྱེད་དུས་ཙམ་པ་ལ་ངས་སྔོན་མ་ལྟ་བུ་ལ་ད་ང་ཚོ་ཅིག་ལྟ་བུ་སྐད་ཡིག་བཀོལ་སྤྱོད་བྱས་ཅིག་མི་མང་ལ་གཏམ་བཤད་འདྲ་བོ་དང་སློབ་གྲྭ་ལ་གཏམ་བཤད་འདྲ་བོ་དེ་འདྲ་བྱེད་པའི་སྐབས་ལ་ང་ཚོ་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་ཡོད། ད་དེ་ཅིག་ཅིག་དེ་ད་ཁོ་ཚོར་བ་དང་ང་ཚོ་སེམས་ཚོར་གྱི་ཅིག་ད་དེ་འདྲའི་དང་འབྲེལ་བ་ཡོད་པའི་ཐ་སྙད་འདྲ་བོ་ཅིག་ད་རེད། དེ་ཡིན་པ་ཡིན་ནའང་དཔེར་ན་རྒྱ་ནག་གུང་ཁྲན་སྲིད་གཞུང་གིས་ང་ཚོ་ཕྱི་ལོ་1959་ལོ་བོད་ལ་བཙན་གནོན་བྱེད་པའི་སྐབས་ལ་རྒྱ་མི་དམག་མི་མེ་མདའ་བཟུང་བསྡད་མཁན་རེད་མི་ཀྱང་དེ་རིང་ཁ་སང་ང་ཚོའི་བོད་པའི་སྤྱི་ཚོགས་ལ་ཡོད་བསྡད་མཁན་གྱི་སྦྲགས་སྐད་རེ་རེ་དེ་ཞེད་སྣང་ཚ་ཡོད་རེད། ག་རེ་ལབ་ན། རྒྱ་མིའི་དམག་མི་བོད་ལ་ཡོང་པའི་སྐབས་ལ་ང་ཚོ་སྐད་ཡིག་རིག་གཞུང་དེ་གཏོར་བཤིག་གཏོང་ཐུབ་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོ་སྐད་ཡིག་རིག་གཞུང་གཏོར་བཤིག་ཕྱིན། སྐད་ཡིག་རིག་གཞུང་རྩ་མེད་ཕྱིན་ཚར་བའི་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་བོད་མི་རིགས་ཟེར་དེ་ཤི་འགྲོ་གི་ཡོད་པ་ཡིན་ཙང་། ད་ལྟ་ང་ཚོ་སྐད་ཡིག་ཐོག་ལ་ཡོད་བསྡད་མཁན་གྱི་སྦྲགས་སྐད་རེ་རེ་ནི་རྒྱ་མིའི་དམག་མི་ནས་ཀྱང་ཞེད་སྣང་ཚ་དང་ཉེན་ཁ་ཆེ་ཡོད་རེད། དེ་ཞེ་དྲག་གི་ང་ཚོས་གཟབ་གཟབ་དང་དེ་བྱེད་དགོས་ཡ་ཅིག་རེད་ཟེར་ནས་ང་ཚོས་ཅིག་དེ་འདྲའི་འདྲ་བོ་ཁོ་སྐད་ཆ་བཤད་ཀྱི་ཡོད་བ། ད་གང་ལྟར་ནས་ཅིག་སྦྲགས་སྐད་ཟེར་དེ་དཔེ་སློབ་གྲྭ་ཁག་ལ་བལྟས་ན་ཉེན་ཁ་མེད་བསྡད་པ་འདྲ་བོ། ཁོ་འཇམ་པོ་གི་རྣམ་པ་གནད་འགག་ཞེ་དྲག་མེད་བསྡད་ཀྱི་འགྲོ་ཡིན་པ་གང་ཞིག་ལ། དོན་ཉམས་སུ་བླངས་ནས་མར་བསམ་བློ་གཏོང་བ་ཡིན་ན་དངོས་གནས་ཀྱི་ད་ཅིག་སྐད་ཡིག་ཉམས་ཡག་གི་རྒྱུ་རྐྱེན་འདྲ་བོ་གཙོ་བོ་ཅིག་ད་ཆགས་ཡོང་གི་ཡོད་པ་དེ་ཡང་ཁོ་གསལ་པོ་རེད་འདུག་བ། དེ་ཡིན་པ་ཡིན་ཙང་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་གཙང་མ་རྒྱབ་དགོས་དཔེ་གལ་ཆེན་པོ་རེད་ཤག་ད་དེང་སང་དཔེར་ན་བོད་ནང་འདྲ་ཆ་བཞག་པ་ཡིན་ན་ད་ང་ཚོ་དེ་འདྲའི་གི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པའི་སྣེ་ཁྲིད་ནས་ད་གང་ལྟར་མདོ་དབུས་ཁམས་གསུམ་གྱི་མཁས་པ་དེ་ཚོ་འཛོམས་ནས་ཐ་སྙད་མང་པོ་བཟོ་གི་ཡོད་རེད། ད་དེ་ཚོ་བོད་ནང་ལ་གང་ལ་གང་འཚམ་བཀོལ་སྤྱོད་ཡོད་རེད། ད་ཡིན་པ་ཡིན་ནའང་ད་དེང་སང་འདྲ་ཆ་བཞག་པ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་གིས་ད་རྐང་བཙུགས་ནས་ད་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཡག་སྲིད་ཇུས་དེ་སྤྱིར་བཏང་སྔར་ནས་ལག་བསྟར་བྱེད་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ན་དེ་ལས་ཀྱང་རྦད་དེ་ཤུགས་ཆེ་རུ་བཏང་བྱས། ཨ་ནི་ཁོ་དཔེར་ན་ད་ཁ་སང་ཉེ་ཆར་རང་རྣམ་པ་ཚོ་གིས་མཁྱེན་ཡོད་རེད། ད་ཁམས་ཁུལ་གྱི་ས་ཆ་ཚང་མ་ལ་ད་ཨ་ནི་ཅིག་སློབ་གྲྭ་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་སློབ་མི་ཆོག་པ་དང་སློབ་སྦྱོང་བྱེད་མི་ཆོག་པའི་ད་སྒྲིག་གཞི་དེ་བཟོ་ཡོང་གི་འདུག་བ། དེ་ཡིན་པ་ཡིན་ཙང་ད་ཧ་ལམ་ད་བོད་ཁུལ་ཡོངས་རྫོགས་ལ་ད་ཧ་ལམ་ཁྱབ་པ་འདྲ་བོ་ཆགས་འགྲོ་ཡོད་པ། ད་མ་འོངས་པ་ན་གང་ལྟར་ཨ་ནི་ཅིག་སློབ་གྲྭ་ལ་འགྲོ་མཁན་སྤྱིར་བཏང་གཅིག་གི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་མེད་མཁན་གྱི་གནས་སྟངས་དེ་འདྲ་ཅིག་བཟོ་ཡོང་གི་ཡོད་པ་ཡིན་ཙང་། ད་ང་ཚོ་སྐད་ཡིག་ཉམས་ཆག་འགྲོ་ཡ་དང་སྐད་ཡིག་དེ་མ་འོངས་པ་ན་དཀའ་ངལ་ཆེན་པོ་འཕྲད་ཀྱི་ཡིན་པ་དང་། ད་དེ་ཁོ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ཅིག་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའང་རེད། བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའང་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ཅིག་ཉར་ཚགས་ཀྱིས་དེའི་ཐོག་ལ་འབད་བརྩོན་བྱེད། ཅིག་ཉི་མ་ཉི་མ་ལ་ཁོ་སེམས་ཤུགས་འདྲ་བོ་བྱེད་ཅིག་དེའི་ཐོག་ལ་དཀའ་ལས་འདྲ་བོ་རྒྱབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ནི་ང་ཚོའི་སྦྲགས་སྐད་ཟེར་དེ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་པ་དེ་གསལ་པོ་རེད་ཤག་ལ། ཁྱེད་རང་གསུངས་པ་ནང་བཞིན་ད་ལྟ་རང་ངེད་ཀྱི་ནི་ཁྱེད་རང་ཚོ་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་ལས་འགུལ་སྤེལ་ཡོད་ཅིག་ད་ལྟ་རང་བརྙན་ཐུང་ཅིག་མཐོང་བྱུང་། ཁྱེད་རང་འདི་ལ་ང་ཚོ་ལེ་ཚན་ནང་ལ་གདན་འདྲེན་མ་ཞུས་གོང་ནས་ཁྱེད་རང་ཚོ་ངོས་ནས་ཁྱེད་རང་རེད་ཤག་དེ་ནང་ནས་ད་ཁྱེད་རང་དེ་དུ་ཚོགས་གཙོ་གནང་བསྡད་པའི་སྐབས་སུ་རེད་ཤག་ད་ལྟ་ཡུ་ཊུབ་ཟེར་ཡ་དེ་ཁྱེད་རང་ཚོ་ཕར་ཡི་གེ་བསྒྱུར་དུས་ཆེད་གཉེར་ཟེར་གི་འདུག་དེ་འདྲ་གི་ད་ཆེད་གཉེར་གྱི་བརྒྱུད་ནས་ལས་འགུལ་མ་རེད། སྐད་ཆ་བཤད་མཁན་དེ་འདྲ་བོད་སྐད་གཙང་མ་རང་ཐོག་ནས་སྐད་ཆ་བཤད་མཁན་དེ་འདྲ་ཅིག་བུད་མེད་ཅིག་ལ་ཁྱེད་རང་ཚོ་ངོས་ནས་དམིགས་སུ་མི་རང་ལ་ཁྱེད་ཅག་བྱས་བྱས་ཐུགས་རྗེ་ཆེ། ཁྱེད་རང་གིས་བོད་སྐད་གཙང་མ་བརྒྱུད་ནས་བཤད་བསྡད་ཡ་དེ་ལ་ང་ཚོ་གི་ཨ་ནི་ཆེ་མཐོང་ཆེན་པོ་ཡོད། བསྔགས་བརྗོད་ཡོད། ཁྱེད་རང་ཚོ་གི་ཕར་ལ་ཨ་ནི་ཆེ་བསྟོད་ཆེན་པོ་ཐོག་ནས་སྐད་ཆ་བཤད་བསྡད་ཡ་དེ་འདྲ་ཅིག་མཐོང་སོང་། དེ་ཡིན་དུས་ཚ་ལ་ཁྱེད་རང་གིས་ཟེར་བསྡད་ཡ་ད་ལྟ་སྦྲགས་སྐད་དེའི་ཐོག་ལ་ཁྱེད་རང་ཚོ་ཚོགས་པ་ངོས་ནས་ཞེ་དྲག་ཁྱེད་ཚོ་གི་རོགས་གི་གཙང་མ་བེད་སྤྱོད་བཏང་ཡ། སྦྲགས་སྐད་མ་ཡིན་པ། སྐད་ཆ་བསྲེ་ལྷད་དང་འདྲ་བེད་སྤྱོད་མ་གཏོང་བ། གང་ཐུབ་ཅི་ཐུབ་ནི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་ད། ངོ་དེབ་བརྒྱུད་ཡིན་ན་རེད། ཨ་ནི་ཆེད་གཉེར་གི་དེ་འདྲ་གི་བརྒྱུད་ནས་སྐད་ཆ་བཤད་མཁན་ད་བོད་པ་གཞོན་སྐྱེས་སུ་ཡིན་ན་ཁྱེད་རང་ཚོ་ངོས་ནས་དོ་སྣང་ཤུགས་ཆེན་པོ་བྱས་བྱས་ཁོང་ཚོ་ལ་ཆེ་བསྟོད་གཟེངས་རྟགས་བྱས་དེ་ཡ་ལས་འགུལ་དེ་འདྲ་སྤེལ་དེ་ཡ་ངས་དེ་རིང་གང་དུ་ནི་དེ་ལ་ཁྱེད་རང་ལེ་ཚན་ནང་དེ་འདྲ་མ་ཤེས་གོང་དུ་ངས་དེ་འདྲ་མཐོང་སོང་། ཨ་ནི་ཁྱེད་རང་གསུངས་པ་ནང་བཞིན་ད་སྦྲགས་སྐད་ཟེར་ཡ་ད་ཡི་གེ་ཨ་ནི་བོད་ཡིག་གི་སྐད་ཡིག་གཙང་མ་ནང་ལ་བསྲེ་ལྷད་བེད་སྤྱོད་བཏང་དེ་ཡ་དེ་དངོས་གནས་ཉེན་ཁ་ཚ་པོ་ཅིག་ཁྱེད་རང་གི་མཐོང་ད་དེ་སར་མཐོང་བསྡད་ཀྱི་འདུག་ཟེར་དེ་འདྲ་གསུངས་བྱུང་། ཨ་ནི་ད་ སྦྲག་སྐད་བེད་སྤྱོད་བཏང་ཡ་དེ་གི་ད་ད་དུང་ཡང་དཔེ་ཆ་བཞག་ན་གཞོན་སྐྱེས་དང་ནི་མི་རྒན་པ་བར་ལ་ཡ་ཁ་བརྡ་བྱེད་ཡ་ལ་དཀའ་ངལ་ཆེན་པོ་ཅིག་ཡོད་ན་མེད་ན་བསམ་གི་དེ་འདྲ་གི་ཚོར་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན། སྦྲག་སྐད་བེད་སྤྱོད་བཏང་པས་ན་ད་སྐད་ཆ་བསྲེ་ལྷད་དེ་འདྲ་དབྱིན་ཇི་གི་ཚིག་བཟོ་འདྲ་རྒྱ་སྐད་བཟོ་འདྲ་བེད་སྤྱོད་བཏང་པས་ན་མི་རྒན་པ་ཚོ་གིས་ཁོ་རྒྱ་སྐད་མི་ཤེས། དབྱིན་ཇི་གི་སྐད་མི་ཤེས་ད་གོ་བརྡ་འཕྲོད་ཀྱི་རེད་པས་ཟེར་ཡ་ཅིག་དེའི་ཐོག་ལ་ཡ་ཞེད་སྣང་ཚ་པོ་འདུག་འདུག་ལབ་འདུག་དེ་གཅིག་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ལགས་རེད་ལགས་རེད། ད་ད་ལྟ་ཁྱེད་ཀྱིས་ད་ལྟ་དེར་མ་གསུང་ཡ་དེའི་ནང་ལོགས་ལ་གསལ་བཤད་ཟེར་ན་གཅིག་བྱེད་དགོས་ཡ་གཅིག་དེ་ག་རེ་ལབ་ན་ང་ཚོའི་ཆོས་ཉན་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་ཚོགས་པ་ཐ་སྙད་བཟོ་རྒྱུ་དེ་འདྲས་མ་རེད། སྤྱིར་བཏང་བོད་ཀྱི་སྐད་ཡིག་ཞབས་ཁང་བཙུགས་ནས་ལོ་10་འགྲོ་གི་ཡོད་རེད། ད་ང་ཚོ་གི་ལས་འགུལ་གཅིག་དམིགས་བསལ་གཙོ་བོ་འདྲ་གཅིག་དེ་བོད་སྐད་གཙང་མ་ཉར་ཐུབ་ཡ་རང་གི་ཆེད་དུ། བོད་སྐད་བཤད་པ་ཡིན་ན་ཁོ་བོད་སྐད་གཙང་མ་ད་གཏམ་བཤད་བྱས་པ་ཡོད་གི་ཡོད་པ་ཡིན་པ་ཡིན་ན་རེད། བོད་པ་ཕན་ཚུན་སྐད་ཆ་བཤད་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་བོད་སྐད་གཙང་མ་བཤད་ཐུབ་ཡ་དེ་ང་ཚོ་ད་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོའི་ཆོས་ཉན་གྱི་ནང་ལོགས་ལ་ཨ་ནི་བོད་སྐད་རྒྱག་མཁན་དེ་ཚོ་ལ་ང་ཚོ་ཐུགས་རྗེ་ལག་པ་འདྲ་བོ་ཕུལ་ལག་ཁྱེར་ཕུལ་ཡ་དེ་ད་ག་རང་རེད། ཡིན་པ་ཡིན་ན་ད་དེའི་ནང་ལ་ང་ཚོ་ཆོས་ཉན་ལབ་ཡ་ཡོད་རེད་བ། ཆོས་ཉན་ལབ་ཡ་དེ་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་བཟོས་པ་མ་རེད། དེ་ནི་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་ད་ལྟ་བར་དུ་ང་ཚོའི་ཐ་སྙད་གསར་པ་ཅིག་བཟོས་ཡོད་མ་རེད། ད་ང་ཚོའི་ཐ་སྙད་དེ་ཚོ་མང་ཆེ་བ་ད་བརྒྱ་ཆ་མང་ཤོས་འདྲ་བོ་ཅིག་དེ་བོད་ནང་ནས་ནི་ད་ལྟ་མདོ་དབུས་ཁམས་གསུམ་མཁས་པ་དེ་ཚོ་འཛོམས་ནས་བཟོས་བཞག་པའི་ཐ་སྙད་གཞན་སྒྱུར་དེ་ལ་གཞི་གཅིག་བཞག་གི་ཡོད་རེད། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་གཏན་འབེབས་ཚོགས་པས་ནི་གཏན་ལ་ཕབ་པའི་ཐ་སྙད་དེ་ཚོ་ཡང་ང་ཚོས་གཞི་བཞག་གི་ཡོད་རེད། དེ་ཡིན་པ་ཡིན་ཙང་ནི་ད་དེ་ཚོ་གི་ཐོག་ནས་ནི་ཡང་ཐ་སྙད་དེ་འདྲ་རེད་ཟེར་ནས་དེ་ངས་ཅིག་ཞུ་ན་བསམ་སོང་། ད་གཉིས་པ་དེ་ག་རེ་ལབ་ན། ད་ལྟ་སྦྲག་སྐད་མང་པོ་བརྒྱབ་པ་ཡིན་ན་ཨ་ནི་བོད་པ་ཕན་ཚུན་བར་ད་མི་རྒན་པ་ཡིན་ན་འགྲིག་གི་ཡོད་རེད། མི་རྒན་པ་མ་ཡིན་པ་ཅིག་ད་སྐད་ཡིག་གཞན་པ་མི་ཤེས་མཁན་གྱི་བོད་པ་དང་ཨ་ནི་བོད་པ་སྐད་ཡིག་གཞན་པ་བསྲེ་ལྷད་གཏོང་བསྡད་མཁན་དེའི་བར་དུ་ད་སྐད་ཆ་གོ་བརྡ་མ་འཕྲོད་པ་དེ་ད་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་བོད་ནང་ལ་ཆ་བཞག་པ་ཡིན་ན་ད་ག་རང་ཡིན་པ་རེད། ག་ལབ་ན་ད་ཐ་སྙད་ངེད་ཀྱི་དཔེར་ན་རྒྱ་སྐད་འདྲ་བོ་ཅིག་ཞེ་པོ་ཅིག་བེད་སྤྱོད་གཏོང་བྱས་སྐད་ཆ་བཤད་པ་ཡིན་ན་ཕར་ཕྱོགས་དེ་གི་རྒྱ་སྐད་མ་གོ་ན་ཨ་ནི་ངས་རྒྱ་སྐད་གང་བེད་སྤྱོད་གཏོང་བ་དེ་ཁོ་ལ་ར་འཕྲོད་མེད་པ་གསལ་པོ་རེད་བ། དེ་ཡིན་པ་ཡིན་ཙང་ད་ང་ཚོ་བཙན་བྱོལ་ལ་ཆ་བཞག་པ་ཡིན་ནའང་དེ་དེ་བཞིན་རེད། ཡིན་པ་ཡིན་ནའང་ད་གཞོན་སྐྱེས་ཚོ་གི་ཐ་སྙད་མང་པོ་ཞེ་པོ་ཅིག་ད་སྦྲག་སྐད་དེ་བེད་སྤྱོད་གཏོང་གི་ཡོད་རེད། ལྷག་པར་དུ་དཔེར་ན་ང་ཚོ་གི་ད་སྔོན་མ་འདྲ་བོ་ཡིན་ན་ད་ང་ཚོའི་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཐོག་མར་བཙུགས་པའི་སྐབས་འདྲ་བོ་ཡིན་པ་ཡིན་ན། སྤྱིར་བཏང་གི་ང་ཚོ་གི་ག་རེ་ལབ་དགོས་རེད། ད་ཐ་སྙད་ཀྱི་ནང་ལོགས་ལ་སྦྲག་སྐད་མང་ཤོས་འདྲ་བོ། མང་ཤོས་ཟེར་ན་སྤྱིར་བཏང་གི་སྦྲག་སྐད་འདྲ་བོ་ནང་ལོགས་ལ་སྤྱིར་བཏང་ང་ཚོ་སྲོལ་རྒྱུན་གྱི་ད་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་གང་ཞིག་ལ་དེ་ཚོ་ཁོ་སྦྲག་སྐད་ཆགས་བསྡད་ཀྱི་ཡོད་པ་དེ་འདྲ་ཆགས་ཀྱི་འདུག་བ། ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་འཕྲུལ་ཆས་གསར་བ་དང་ཅ་ལག་གསར་བ་དང་ཐོན་རྫས་གསར་བ་དང་དེ་འདྲ་མང་པོ་ཞེ་པོ་ཅིག་བཏང་ཡོང་དུས་དེ་ཚོ་ལ་ང་ཚོ་ད་བོད་ཀྱི་ཐ་སྙད་གང་ཡང་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་ད་ཁོ་རང་དང་པོ་ཐོན་རྫས་གཏོང་མཁན་དེའི་མིང་ག་རེ་བཏགས་པ་ད་ག་རང་ནི་ང་བེད་སྤྱོད་གཏོང་རྒྱུ་ཙམ་པ་ལ་ད་ཁོ་དབྱིན་ཇི་སྐད་འདྲ་བོ་ད་ག་རེ་ན་སྐད་ཡིག་གཞན་པ་ཅིག་ཆགས་འགྲོ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་གནས་ཚུལ་དེ་གི་ཐོག་ནས་ཨ་ནི་སྐད་ཡིག་གཞན་པ་གང་ལྟར་མི་ཤེས་མཁན་དང་སྐད་ཡིག་གཞན་པ་བེད་སྤྱོད་གཏོང་ནས་སྐད་ཆ་བཤད་མཁན་བོད་པ་དེ་གཉིས་ཀྱི་བར་ལ་ནི་སྐད་ཆ་གི་གོ་བརྡ་མ་འཕྲོད་པ་བྱས་ནས་ར་མ་འཕྲོད་པ་བྱས་ནས་ནི་དཀའ་ངལ་ཡོད་པ་དེ་100%ད་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་ཅིག་སྐད་ཆ་གོ་བརྡ་མ་འཕྲོད་པ་ཙམ་མ་རེད། ད་དེ་སྐད་ཆ་གོ་བརྡ་མ་འཕྲོད་པའི་བ་དང་མཉམ་དུ་ཨ་ནི་ག་རེ་ཟེར་ན་ང་ཚོའི་གི་འདུ་ཤེས་འཛིན་སྟངས་བསམ་བློ་གཏོང་སྟངས་དགའ་ཕྱོགས། ཨ་ནི་ང་ཚོ་གི་མི་རིགས་ཀྱི་འདུ་ཤེས་ཡོད་རེད་བ། དེ་ཚོ་ལ་སོགས་པ་མང་པོ་ཞེ་པོ་ཅིག་ལ་ད་ཁྱད་པར་འགྲོ་རྒྱུ་ཡོད་པ་དེ་གསལ་པོ་ཞེ་པོ་རེད་འདུག་བ། དཔེར་ན་མི་གཅིག་ལ་ཆ་བཞག་པ་ཡིན་ན་ཁོ་རང་གི་དབྱིན་ཇི་བེད་སྤྱོད་གཏོང་ཡ་གཅིག་པ་གཅིག་ཡིན་པ་ཡིན་ནའང་དེ་ཙམ་གྱི་གནད་འགག་མེད་པ་ཡིན་ནའང་དབྱིན་ཇི་བེད་སྤྱོད་གཏོང་བའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁོ་གི་བསམ་བློ་གཏོང་སྟངས་གོམས་གཤིས་ཁོ་གི་འཚོ་བ་སྐྱེལ་སྟངས་ཨ་ནི་ཁོ་གི་དགའ་ཕྱོགས་ཨ་ནི་ཁོ་རང་གི་གཅིག་ཆེས་གལ་ཆེན་པོ་མཐོང་བ་ཚང་མ་ཨ་ནི་ང་ཚོ་སྤྱིར་བཏང་བོད་པའི་སྲོལ་རྒྱུན་གྱི་གཅིག་ལྟ་བ་དང་གོམས་གཤིས་དང་དེ་ཚོ་མ་ཡིན་པ་གཅིག་ལོགས་ཀ་གཅིག་ཆགས་འགྲོ་འདུག་བ། དེ་བྱེད་དུས་ཙམ་པ་ལ་སྐད་ཉམས་དུས་རིག་གཞུང་ཉམས་མི་རིགས་ཉམས་འགྲོ་ཟེར་དཔེ་དངོས་གནས་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་ཡིན་ཙང་གང་ལྟར་ནི་སྦྲག་སྐད་རྒྱག་བསྡད་མཁན་དང་སྦྲག་སྐད་མི་རྒྱག་མཁན་གྱི་བར་ལ་གོམས་གཤིས་བསམ་བློ་གཏོང་སྟངས་དགའ་ཕྱོགས་ནི་སྐད་དང་ར་མ་འཕྲོད་ད་དེ་འདྲའི་མང་པོ་ཅིག་ཐོག་ནས་ཁྱད་པར་འདྲ་ཁག་ཁག་ཆགས་ཀྱི་ནི་ཁོ་གཉིས་བར་ལ་རིམ་པས་རིམ་པས་ནི་འབྲེལ་བ་འདྲ་བོ་ཡག་པོ་མ་ཡོང་པའི་དཀའ་ངལ་དེ་ད་ཆེན་པོ་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་ལགས་སོ། བཀའ་དྲིན་ཆེ། ད་གཟོད་གང་དུ་ཁྱེད་རང་ལ་ཁྱེད་རང་གིས་ད་ལྟ་ཡུ་ཊུབ་ཟེར་ཡ་དེ་ཆེད་གཉེར་ཟེར་ཚིག་དེ་བེད་སྤྱོད་བཏང་སྟངས་ཐོག་ནས་ཁྱེད་རང་གིས་གསལ་བཤད་ཅིག་ཞུས་སོང་། རེད། ཁྱེད་རང་གིས་དེ་ཆེད་གཉེར་གྱི་དེ་བརྙན་ཐུང་དེ་ནང་ལ་ཁྱེད་རང་ཚོ་གི་ཁྱེད་རང་དང་བུ་མོ་དེ་ཁོང་ཚོ་དེ་ཆེད་གཉེར་གྱི་བརྒྱུད་ནས་སྐད་ཆ་བཤད་བསྡད་མཁན་དེ་ཐོག་ནས་གསལ་བཤད་ཕར་ཚུར་ཞུས་འདུག་ག་གསལ་པོ་ལབ་གི་འདུག་དེ་བོད་ནང་ནས་ད་ཨ་ནི་ཕྱི་ལོགས་ཀྱི་བོད་པ་མང་པོ་ཅིག་གི་ཐ་སྙད་བེད་སྤྱོད་བཏང་བསྡད་ཡག་གི་ཚིག་ཅིག་རེད་ཤག་ཨ་ནི་ང་གཉིས་ཡུ་ཊུབ་ཟེར་དུས་ཆེད་གཉེར་ཟེར་ཡ་དེ་ཚིག་བེད་སྤྱོད་བཏང་གི་ཡིན་ད་ཟེར་ལབ་གི་འདུག་དེ་ཁྱེད་རང་ཚོ་ཚོགས་པ་ངོས་ནས་ཆ་ཚང་བྱས་ཡོད་ཟེར་ཐ་སྙད་གལ་མ་རེད། ཁྱེད་རང་གིས་ད་ལྟ་གསལ་བཤད་ཞུས་སོང་ལ་ངས་གི་གོ་བ་ཡ་ད་ནི་ད་རང་གོ་སོང་། ཐུགས་རྗེ་ཆེ། དེ་གསལ་པོ་ཅིག་ཞུ་ཡ་ལ་དེ་ང་ཚོ་གསན་མཁན་རྣམ་པ་ཚོ་ལ་གསལ་པོ་ཟེར་ཤེས་འགྲོ་གི་རེད་བསམ་ཡ་དེ་ཅིག་ཡིན། དེ་ནས་ད་ད་གཟོད་ང་གཉིས་རྒྱལ་སྤྱི་དེ་སྐོར་ནས་སྐད་ཆ་བཤད་བསྡད་ཡ་དེ་དེ་རེད། ད་ད་ལྟ་ཁྱེད་རང་གིས་ལབ་བསྡད་ཡ་དེ་རེད། གྲྭ་པ་སྦྲག་སྐད་ཟེར་ཡ་དེ་བེད་སྤྱོད་བཏང་ཚར་ད་ཉེན་ཁ་ཆེ་ཆུང་སྐོར་ནས་བཤད་བསྡད་ཡོད་རེད། ཕར་ཚུར་གོ་བརྡ་འཕྲོད་ཡ་དེ་ཕར་བཞག་ཞིག་ད་ དུག་ལོག་དེ་སོ་སོ་བོད་པ་གི་ངོ་བོ་དང་ཨ་ནི་བོད་པ་གི་རིག་གཞུང་དེ་ད་རྩ་མེད་འགྲོ་ཡ་ལ་ཉེན་ཁ་དེ་ཡོད་རེད་ལབ་དེ་ཡོད་རེད། དེ་ནི་དེ་དང་མཉམ་དུ་ད་ཅི་ཡང་ཅིག་དེང་སང་གཞོན་སྐྱེས་ནང་ནས་དཀའ་ངལ་མཐོང་བསྡད་ཡ་གཅིག་ག་རེ་འདུག་ཟེར་ན་སྦྲག་སྐད་དེ་བེད་སྤྱོད་གཏོང་ཡ་དེ་གཅིག་པུ་ད་དཀའ་ངལ་དེ་བཤད་བསྡད་ཡ་དེ་གཅིག་པུ་མ་ཡིན་པ། ཅི་ཨ་ནི་ད་ཚེ་སྔ་མོ་ང་ཚོ་བོད་པ་གི་ཨ་འདྲ་གི་ད་སྒྲུང་འདྲ་དེ་འདྲ་ནང་ལྟ་ནི་ཚ་ལ་ཡ། སྲོལ་རྒྱུན་གྱི་གཏམ་དཔེ་དེ་འདྲ་ད་ཨ་ནི་ཅི་དེ་ད་དཔེ་ཆ་བཞག་ན་གཞན་དག་སྙན་ངག་གི་དེ་འདྲ་དེ་ནང་ལྟ་ནི་སྙན་ངག་གི་ཚིག་ཧ་ཅང་ད་ཅི་ཟླ་བ་གཅིག་གོ་ལ་ཡ་ག་ཚིག་སྣེ་ཁ་པ་ཅི་བྲིས་དོན་བདུན་ཅུ་བརྒྱད་གི་དེ་འདྲ་ཅི་དེ་ཚིག་བེད་སྤྱོད་བཏང་དེ་ཡ་དེ་འདྲ་འདུག་བ། ཨ་འདྲ་གི་ཐོག་ལ་ད་ཅིག་ཞེ་དྲག་ང་ཚོ་བོད་པ་གི་བོད་སྐད་ཟེར་ལབ་དུས་དངོས་གནས་ཀྱི་དག་ས་མ་ཡིན་པ་ཅིག་ནང་ལ་ཕུན་སུམ་ཚོགས་པ། ཤིན་ཏུ་གཏིང་ཟབ་པ་གི་དེ་འདྲ་གི་ད་སྐད་ཡིག་ཅིག་ཆགས་འདུག་ཚར་ལ། ད་དེ་ཁོ་བོད་ཀྱི་སྐད་ཡིག་སྤྱི་བཏང་ཕར་ཚུར་ཁ་བརྡ་བྱེད་ཡ་ལ་དཀའ་ལས་གཞུང་ལས་ཁ་ལ་ཡ་ཅིག་ཚེ་སྔ་མོ་གི་སྲོལ་རྒྱུན་གྱི་གཏམ་དཔེ་བེད་སྤྱོད་བཏང་ཡ་དེ་ཚོ་གི་ད་ག་ལེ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 ་གཞོན་སྐྱེས་དེ་ཚོ་གཏིང་ཟབ་པོ་དེ་ཚོ་ད་ཆུ་ནས་ད་ག་ལེ་ག་ལེ་བརླག་འགྲོ་ཡ་གི་དེ་འདྲ་གི་ཉེན་ཁ་ཟེར་ག་ཡང་མཐོང་བསྡད་ཀྱི་འདུག་ཁྱེད་རང་ཡང་དེ་འདྲ་མཐོང་གི་ཡོད་ན། ད་དེ་ཡིན་ཡིན་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་གི་གཏམ་དཔེ་དང་དེ་ནས་ཅིག་སྒྱུ་རྩལ་གྱི་ཐ་སྙད་འདྲ་མི་འདྲ་དང་། ཨ་ནི་ང་ཚོ་བོད་པ་རང་གི་ཅིག་སྐད་ཆ་གི་ནང་ལོགས་ལ་ཡང་སྐད་ཆ་གི་འབྲུ་གི་ཐོག་ནས་ཅིག་གོ་རྒྱུ་འདྲ་མི་འདྲ་ཡོད་བསྡད་པ། ད་དེ་འདྲའི་གི་ཅིག་སྐད་ཆ་བཤད་སྟངས་ཀྱི་རྣམ་པ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཡིན་ན་ཅིག་སྐད་ཆ་གི་ནང་ནས་ཡིན་ན་སྐད་ཆ་གི་ཏོག་ཙམ་གནས་རིམ་མཐོ་ཡ། ཨ་ནི་སྐད་ཆ་གི་ཡིན་ན་ད་ཅིག་ང་ཚོ་ཚད་གཞི་འདྲ་བོ་བཤད་པ་ན་སྤྱིར་བཏང་གི་སྐད་ཆ་བཤད་པ་ལས་རྦད་དེ་ཚད་གཞི་མཐོ་བ་གི་སྒང་ལ་ཡོད་པ་ཡིན་ཙང་། ད་དེ་ཚོ་ར་མ་འཕྲོད་པ་དང་དེ་ཚོ་ཧ་མ་གོ་བ་དང་། དེ་ཆགས་འགྲོ་བ་འདི་ད་ཁོ་100%གསལ་པོ་ཞེ་པོ་རེད། ཨ་ནི་ཁོ་དོགས་པ་ཁྱོན་ནས་ཡོད་མ་རེད། ཨ་ནི་གསལ་པོ་ཞེ་པོ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་གང་ལྟར་ཨ་ནི་བོད་སྐད་ཡག་པོ་ཅིག་མ་ཤེས་ན་ང་ཚོ་བོད་ཀྱི་རིག་གཞུང་མང་པོ་ཅིག་དང་ཁ་བྲལ་འགྲོ་ཡ། ཨ་ནི་དེ་ལ་བརྟེན་ནས་ཨ་ནི་དེ་གི་ཕྲུ་གུ་དེ་གི་ད་བསམ་བློ་གཏོང་ཕྱོགས་དང་ཅིག་ག་རེ་ཡིན་པ་ཡིན་ན་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་རྒྱག་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་དཔེར་ན་ང་ཚོ་དཔེ་མཚོན་འདྲ་པོ་ཅིག་བལྟས་པ་ཡིན་ན། དཔེར་ན་ད་དེང་སང་ང་ཚོ་གཞོན་སྐྱེས་ཀྱི་ནང་ལོགས་ལ། དཔེར་ན་བུ་བུ་མོ་ད་ཅིག་གང་ལྟར་དེ་འདྲའི་གི་ནང་ལོགས་ལ་ཕྱི་རྒྱལ་གྱི་ལྟད་མོ་འཁྲབ་མཁན་དང་། ལྷག་པར་དུ་ད་དཔེར་ན་ཀོ་རི་ཡ་ཅིག་ཕོ་གསར་མོ་གསར་ཡིད་གཏོང་མཁན་ལྟད་མོ་འཁྲབ་མཁན་དེ་ཚོ་ལ་ཞེ་དྲག་དགའ་མོས་ཡོད་རེད། ཁོ་ཚོ་ད་དབྱིངས་ཞེ་དྲག་ཡོད་རེད། ད་མི་དེ་ཚོ་གི་ཅིག་དུག་ལོག་ག་རེ་གོན་གི་ཡོད་རེད། སྐད་ཆ་ག་རེ་བཤད་གི་ཡོད་རེད། ཐ་ན་ཅིག་སྐྲ་ག་འདྲ་ག་འདྲ་རྒྱག་གི་རེད། ཨ་ནི་ཁོ་རང་ཚོ་ལྷམ་གོག་ག་རེ་གོན་གི་རེད། ཧ་ལམ་མ་སོང་ན་ད་དགའ་རོགས་ཅིག་ཁོ་ཚོ་ཧ་གོ་གི་རེད། ད་དེའི་སྐོར་ལ་ཁོ་ཚོ་ཞེ་དྲག་ཞིབ་ཆ་ཡོད་རེད། ཁོ་ཚོ་ཧ་གོ་གི་རེད། བྱས་ཙང་ནི་ཕྲུ་གུ་དེ་ལ་མི་གཞན་པ་ཅིག་དེ་ག་ཙམ་ད་ཤུགས་རྐྱེན་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ནའང་དཔེར་ན་ང་ཚོ་བོད་པའི་ངོས་ནས་ཅིག་ད་བོད་པའི་ལྟད་མོ་འཁྲབ་མཁན་དེ་འདྲ་ད་ཞུ་མེད་པ་ཡིན་ནའང་། ད་ཅིག་བོད་ནང་ལ་ཅིག་ང་ཚོ་ཡིད་གཏོང་མཁན་ད་ཅིག་དེ་འདྲའི་མང་པོ་ཡོད་རེད་བ། དེ་ཚོའི་སྐོར་ལ་ཅིག་དེ་ཚོ་དགའ་ཕྱོགས་ག་རེ་ཡིན་པ། ཁོའི་ནམ་རྒྱུན་དུག་ལོག་ག་རེ་ག་རེ་གོན་གི་ཡོད་པ། ཨ་ནི་ཁོ་ལོ་ག་ཚད་ཡིན་པ། ཨ་ནི་ཁོ་ག་བ་ལ་འགྲོ་གི་ཡོད་པ། དེ་ཚོའི་སྐོར་ལ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ག་རེ་ལབ་ན་ཁོ་རང་ལ་ཤུགས་རྐྱེན་ཐེབས་ཡ་དང་ཁོ་རང་གི་དགའ་མོས་བྱེད་ས་དེ་མི་གཞན་པ་ཅིག་ཆགས་ཚར་བ་ཡིན་ཙང་། ཨ་ནི་ཁོ་ལ་ད་དེའི་ཤུགས་རྐྱེན་ཐེབས་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོའི་དུག་ལོག་ག་རེ་གོན་གི་འདུག་ཁོའི་དགའ་ཕྱོགས་ག་རེ་བྱེད་ཀྱི་འདུག་ཁོའི་སྐྲ་བཞར་སྟངས་ག་རེ་བཞར་གི་འདུག་ཨ་ནི་དེ་འདྲ་བོ་འདྲ་བོ་ཅིག་ངེད་ཀྱིས་ཨ་ནི་བྱས་ནས་འབད་བརྩོན་བྱས་ནས་ཁོ་འགྲོ་བཞག་འདུག་བ། དེ་འགྲོ་བཞག་དུས་ཙམ་པ་ད་ག་རེ་ལབ་ན་གང་ལྟར་ཨ་ནི་མི་གཞན་པ་དང་རིག་གཞུང་གཞན་པའི་ཤུགས་རྐྱེན་ཐེབས་ནས་ག་ལེ་ག་ལེ་སོ་སོ་དེ་འདྲ་བོ་འདྲ་བོ་ཅིག་ཕར་འགྱུར་འགྲོ་གི་ཡོད་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་ག་རེ་ལབ་ན་ང་ཚོ་གི་སྐད་ཡིག་ད་གང་ལྟར་བོད་པ་རང་གི་སྐད་ཡིག་དེ་མ་ཤེས་པའི་གི་གནད་འགག་གི་ཐོག་ནས་མི་གི་སེམས་ཁམས་དང་ཀུན་སྤྱོད་དང་ཅིག་ཐ་ན་དུག་ལོག་གོན་སྟངས་དང་ཅིག་སྐྲ་བཞར་སྟངས་ལ་སོགས་པ་ཚང་མ་ད་གང་ལྟར་ལོགས་ཀ་ཅིག་འགྱུར་འགྲོ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་ཡིན་ཙང་ང་ཚོ་ཅིག་བོད་ཀྱི་སྐད་ཡིག་དེ་ཉར་ཚགས་བྱེད་ཡ་དང་ཅིག་དེ་ང་ཚོ་ཅིག་གནད་དོན་ཆུང་ཆུང་ཅིག་ཕར་ཚུར་ཅིག་སྐད་ཆ་ར་འཕྲོད་ཡ་ཅིག་གནད་དོན་གཅིག་པུ་ཅིག་མ་ཡིན་པ་དཔེ་གཏིང་ཟབ་པོ་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པ་ཆགས་བསྡད་ཀྱི་འདུག་བ། གཉིས་པ་དེ་ཡིན་པ་ཡིན་ན་སྤྱིར་བཏང་ད་ལྟ་ཁྱེད་ཀྱིས་གོང་ལ་གསུངས་སོང་། ང་ཚོ་བོད་ཀྱི་སྐད་ཡིག་ཟེར་དེ་ཅིག་ང་ཚོ་བརྡ་སྤྲོད་ཡ་དང་ཕར་ཚུར་ཅིག་ཟ་སྐད་འཐུང་སྐད་ཙམ་གྱི་རྩ་བ་ཉིད་ནས་མ་རེད། ད་བོད་ཀྱི་སྐད་ཡིག་འདྲ་བོ་ཡིན་ན་དངོས་གནས་ཀྱི་ད་སྐད་ཡིག་ཕྱུག་པོ་སྐད་ཡིག་ད་ང་ཚོ་ཅིག་ག་ལ་བ་ད་ཡོན་ཏན་འདྲ་བོ་བརྗོད་པ་ཡིན་ན་རྦད་དེ་བརྗོད་ཀྱིས་མ་ལང་བ་འདྲ་བོ་ཆགས་འདུག་ད་དཔེར་ན་ང་ཚོ་འཛམ་བུ་གླིང་གི་ཐོག་ལ་ང་ཚོ་ག་རེ་ལབ་དགོས་རེད། དཔེར་ན་བོད་སྐད་ཀྱི་ཐོག་ལ་ད་ཅིག་བསྒྱུར་ཡིན་པ་ཡིན་ན་ཡིག་རིགས་གཞན་པ་གི་ཐོག་ནས་ཕར་ཚུར་བསྒྱུར་ཡ་ཡིན་པ་ཡིན་ན་བསྒྱུར་ཆེས་སྔ་ཤོས་ཀྱི་གྲས་ལ་ཡོད་པ། བསྒྱུར་ཡིན་པ་ཡིན་ན་བསྒྱུར་གྱི་ཚད་གཞི་དེ་ཚོ་ཡིན་པ་ཡིན་ན་ཚད་འཇལ་ཡ་དང་དེ་གི་སྒྲིག་གཞི་དེ་ཚོ་ཡིན་པ་ཡིན་ན་ད་བོད་ཀྱི་སྐད་ཡིག་ནང་ལ་ཧ་ལམ་སྔ་ཤོས་ཀྱི་གྲས་ལ་བྱུང་ཡོད་པ། ད་ག་ནང་བཞིན་ད་ལེགས་སྦྱར་སྐད་ཟེར་ན་ད་གནའ་བོའི་རྒྱ་གར་གྱི་ད་རིག་གཞུང་སྐད་ད་ཅིག་དཔེ་ཞེ་པོ་ཅིག་ད་ཚད་མཐོ་པོ་བཙུགས་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་འགྲོ་ཐུབ་མཁན་ཅིག་ཡིན་པ་ཡིན་ན་ང་ཚོ་བོད་ཀྱི་སྐད་ཡིག་ཆགས་ཡོད་པ། ད་ག་ནང་བཞིན་ང་ཚོ་ནང་ཆོས་ངོ་སྤྲོད་དང་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་འདྲ་འདྲ་བོ་ཅིག་ད་གཏན་ལ་ཕབ་འགྲེལ་བཤད་རྒྱབ་དགོས་ཡོད་ན་ད་ནང་བོད་ཀྱི་སྐད་ཡིག་ལས་ལྷག་པ་ཁྱོན་ནས་མེད་བསྡད་པ། ད་ག་ནང་བཞིན་གྱི་ད་ཅིག་ང་ཚོས་ཅིག་དེ་རིང་ཁ་སང་གི་ཅིག་ཐ་སྙད་གསར་བ་ཡང་ན་ཅ་ལག་གསར་བ་ཅིག་དེ་འདྲའི་ཐོག་ལ་ཡང་ཐ་སྙད་ཅིག་སྒྲུབ་ཅིག་ཐ་སྙད་གསར་བ་ཅིག་བཟོ་དགོས་པ་ཡིན་ན་བོད་ཀྱི་ཐ་སྙད་དེ་འབིང་འབིང་ལུག་ལུག་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཅིག་ག་རེ་བཟོས་བཟོས་ག་རེ་བྱེད་ཀྱིན་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་གི་ཁྱབ་ཁོངས་རྒྱ་ཆེན་པོ་དང་ཁོ་སྐོར་ཤུགས་སྟབས་བདེ་བོ་དང་དེ་འདྲ་ཡོད་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ནའང་ད་ང་ཚོ་སོ་སོ་རང་བཙན་མེད་པ་ཡིན་ཙང་ཨ་ནི་སོ་སོ་གི་ལུང་པ་དངོས་གནས་དེ་ནང་ལ་ད་སོ་སོ་གི་སྐད་ཡིག་དེ་རྩ་མེད་རང་གཏོང་ཡག་གི་སྲིད་ཇུས་ ལག་བསྟར་བྱེད། ད་ང་ཚོ་ཕྱི་ལོགས་ལ་ཡོད་བསྡད་པ་དེ་ཚོ་རྒྱུན་ལྡན་གྱི་སྤྱི་ཚོགས་ཅིག་ནང་ལ་བསྡད་ཡོད་པ་ཡིན་ཙང་ད་ང་ཚོ་སྐད་ཡིག་དེ་ལ་དངོས་གནས་དཀའ་ངལ་ཆེན་པོ་དང་ཉེན་ཁ་ཆེན་པོ་དང་ད་མ་འོངས་པ་ན་དངོས་གནས་གསོན་གནས་ཐུབ་ཀྱི་རེད་མ་རེད་ཟེར་ད་ང་ཚོ་རྦད་དེ་ཞེད་སྣང་བྱེད་དགོས་ཡ་རང་། ད་གསོན་གནས་ཐུབ་ཡ་ཁག་པོ་ཡིན་པ་ཡིན་ཙང་ཅིག་དེའི་ཐོག་ལ་ང་ཚོ་གྲ་སྒྲིག་ག་འདྲ་བྱེད་དགོས་འདུག་གདོང་ལེན་ག་འདྲ་བྱེད་དགོས་འདུག་ད་བསམ་བློ་གཏོང་དགོས་ཡ་གནད་འགག་ཐོག་ལ་སླེབས་བསྡད་ཡོད་པ་དེ་གསལ་པོ་རེད་འདུག་ཨ་ལ། ད་ཅི་གོང་དུ་ཁྱེད་རང་གིས་ཁོ་རེ་ཡ་གི་སྐད་ནི་ད་གློག་བརྙན་འདྲ་མི་འདྲ་དེ་འདྲ་བཟོ་བྱས་ནི་གཞོན་སྐྱེས་ཚོ་གི་ད་གློག་བརྙན་དེ་ལ་དགའ་མོས་བྱས་བྱས་ནི་ལྟ་བྱས་ལྟ་ཚར་དུས་ཚར་ལ་དེ་ནི་གཞི་ནི་ཨོ་ད་ང་ཁོ་རེ་ཡ་སྐད་དེ་གློག་བརྙན་ལྟ་ནི་རྦད་དེ་ཤེས་སོང་ཟེར་མཁན་དེ་འདྲ་གཞོན་སྐྱེས་མང་པོ་ཅིག་ངེད་ཀྱི་ཁོར་ཡུག་དུ་བ་ལ་ཡ། དེ་འདྲ་ཡོད། ཁྱེད་རང་བཤད་དེ་ད་ག་རང་དངོས་གནས་ཆགས་བསྡད་ཤག་ད་དེའི་གི་ག་རེ་ཟེར་དགོས་རེད་ཟེར་ན། དེ་ལྟད་མོ་ད་ཨ་ནི་གློག་བརྙན་དེ་ཚོ་ལ་བལྟས་བྱས་ད་དེའི་གི་མི་རིགས་གཞན་གྱི་ད་ང་ཚོ་མི་རིགས་ངོ་རིགས་ང་ཚོ་གཅིག་པོ་མ་རེད། མི་གཞན་དེ་ཚོ་ལ་གོ་མི་རིགས་གཞན་དེ་ཚོ་ལ་གོ་དེ་འདི་ཡང་ཚེ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་སླེབས་ཡོད་ས་རེད། ད་དེ་ལས་སླེབས་འདི་ཚར་ལ་ད་དེ་རང་གཞན་དེ་ནི་མི་གི་བསམ་བློ་དང་ངོ་བོ་དང་ཨ་ནི་ཅིག་རྣམ་དཔྱོད་གང་ག་ཆ་ནས་ཏན་ཏན་ཨ་ནི། སོ་སོ་གི་ཡོད་དེ་ཡ་གི་གཞི་རྩའི་གི་ནི་ངོ་བོ་དེ་ལ་ཏན་ཏན་ད་འགྱུར་བ་ག་ལ་ག་ཙམ་ཅིག་ཐེབས་དེ་ཡོད་པ་ད་དེ་ཐོག་ནས་མཚོན་ཐུབ་ཡོད་རེད། ཁྱེད་རང་གསུངས་དེ་ཡ་ད་ག་རང་། དེ་ནས་ད་ང་ཚོ་བོད་པ་གི་ནང་ཁུལ་ནང་ལ་ཡ་ད་ལྟ་གང་དུ་ཡོང་ད་ལྟ་སྦྲག་སྐད་ད་ག་རང་སྐོར་ལ་ཡ་ཡ་ཅིག་ཞུ་ན་བསམ་བྱུང་། གཞོན་སྐྱེས་མང་པོ་ཅིག་གི་སྦྲག་སྐད་ཟེར་ཡ་དེ་བེད་སྤྱོད་བཏང་བྱས་དཔེ་ཆ་བཞག་ན་ད་བོད་སྐད་ནང་ལ་དབྱིན་ཇི་ཚིག་སྣ་ཁ་རེ་རེ་གཉིས་རེ་བེད་སྤྱོད་བཏང་ཡ་ད་ནི་བོད་ཡིག་གི་བོད་སྐད་ཀྱི་ཚིག་ནང་ལ་རྒྱ་སྐད་རེ་རེ་གཉིས་རེ་བེད་སྤྱོད་བཏང་པས་ན་ཁོ་རང་ཚོ་ཅིག་ཞུ་ཅིག་ག་རེ་ཟེར་དགོས་རེད་ད། ང་རང་བོད་སྐད་ཤེས་ཀྱི་ཡོད་ལ་རྒྱ་སྐད་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད་ལ་དབྱིན་ཇི་ཤེས་ཀྱི་ཡོད་ཟེར་ཡ་གི་ཅིག་ངའང་འདི་ཡ་གི་འདི་འདྲ་གི་རྣམ་པ་ཅིག་ཡོད་བསྡད་པ་སོང་ན་མཚམས་མཚམས་འདྲ་གི་ཡང་ཚོར་བ་ཟེར་སླེབས་ཡོང་གི་འདུག་ད་ཁྱེད་རང་གི་ཕལ་ཆེར་མཐོང་གི་ཡོད་ཀྱི་རེད་དེ། གཞོན་སྐྱེས་དེ་འདྲ་ནང་ལ་ཁྱེད་རང་ཁོར་ཡུག་དུ་བ་ལ་ཡོད་དེ་གི་དེ་ཚོ་གི་མཚམས་མཚམས་ལ་བོད་སྐད་ཅིག་བཤད་ནས་དེ་ནང་ལ་དབྱིན་ཇི་གི་རྒྱ་གར་གི་ཚིག་ཧིན་དུ་གི་ཚིག་སྣེ་ཁ་རེ་རེ་གཉིས་རེ་བཤད་དེ་འདྲ་བྱེད་ཀྱི་ད་ཏན་ཏན་ཡོད་ཀྱི་རེད། ཁྱེད་རང་གིས་དེ་ཚོ་ལ་ག་འདྲ་ཟེར་གི་འདུག་ད་གང་དུ་ཁྱེད་རང་གིས་གསུངས་སོང་། སྦྲག་སྐད་དེ་བེད་སྤྱོད་བཏང་པས་ན་དངོས་གནས་བོད་ཀྱི་སྐད་ཡིག་དེ་ག་ལེ་ག་ལེ་ད་ལམ་སང་ཉམས་ཆག་དེ་འདུག་ཨ་བཤད་བསྡད་ཀྱི་མེད་ན་རང་བཞིན་རྩ་མེད་འགྲོ་ཡ་ལ་ཨ་ནི་དེ་ཡང་ལྗིད་ཅན་ཅིག་ཆགས་ཡོད་རེད་གསུང་གི་འདུག་ཨ། ལགས་རེད་ལགས་རེད། ད་ད་ལྟ་སྤྱི་བཏང་གི་དེང་སང་འདྲ་བོ་ཆ་བཞག་པ་ཡིན་ན། སྤྱི་བཏང་སྔས་མ་འདྲ་བོ་ཡིན་ན་ད་དཔེར་ན་2013ལོ་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཐོག་མར་བཙུགས་པ་རེད། སྐབས་དེ་དུས་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ཅིག་མགོ་ལ་བསྡད་མཁན་དེ་ཚོ་རེད། ད་ཅིག་དེ་ཚོ་གིས་ཅིག་མི་མང་ལ་གཏམ་བཤད་འདྲ་བོ་དང་ཅིག་དེ་འདྲ་བྱེད་པའི་སྐབས་ལ་དབྱིན་ཇིའི་ཚིག་འདྲ་བོ་ཁ་ཤས་ཅིག་བེད་སྤྱོད་གཏོང་ཐུབ་པ་ཡིན་ན་མི་མང་དེ་ཚོ་ཧང་སང་སང་འདྲ་བོ་བྱེད། ཅིག་ཁོ་རང་གི་ཡིན་པ་ཡིན་ན་ཁོས་དབྱིན་ཇིའི་ཚིག་མཐོན་པོ་ཤེས་ཀྱི་ཡོད་པ་དང་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་པ་ཅིག་དེ་འདྲའི་གི་ངོམ་ཡག་གི་ངོམ་སོ་ཆེད་དུ་ནི་དེ་འདྲ་བྱེད་མཁན་ད་སྐབས་དེ་དུས་ཡིན་པ་ཡིན་ན་གསལ་བོ་ཞེ་པོ་ཡོད་རེད། ད་དེ་གསལ་བོ་ཞེ་པོ་ཡོད་རེད། ཅིག་ད་མི་མང་ནང་ལ་མར་གཏམ་བཤད་གནང་བསྡད་མཁན་ད་ཅིག་དེ་ཚོ་མང་པོ་ཅིག་དེ་གནང་གི་རེད། ཡིན་པ་ཡིན་ནའང་ད་ཅིག་ད་ལྟ་ང་ཚོ་2023ལོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་སྤྱི་བཏང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའང་རེད། ཅིག་ག་བ་ཡིན་པ་ཡིན་ནའང་ཅིག་སྐད་ཡིག་གཞན་པ་ཤེས་མཁན་གྱི་མིའི་གྲངས་ཀ་དེ་ཁོ་མང་རུ་འགྲོ་གི་ཡོད་རེད། ཨ་ནི་སྐད་ཡིག་གཞན་པ་ཤེས་ཡག་གི་ཤེས་ཚད་དེ་ཡིན་པ་ཡིན་ནའང་ཁོ་གང་ལ་གང་འཚམ་མཐོ་རུ་འགྲོ་གི་ཡོད་རེད། དེ་འདྲ་བྱེད་ཙམ་པ་ལ་ད་དེང་སང་ཅིག་དཔེར་ན་ཧིན་དི་སྐད་འདྲ་བོ་ད་ཅིག་ད་མི་ཁ་ཤས་ཁ་ཤས་ད་དེ་འདྲ་བྱེད་སྲིད་པ་རེད་བ། ད་ཅིག་ངས་ཧིན་དི་ཡང་ཤེས། དབྱིན་ཇི་ཡང་ཤེས། ཨ་ནི་ཅིག་རྒྱ་མི་ནས་དུ་བ་གི་སྐད་ཡང་ཤེས་ཟེར་ནས་ཅིག་དུ་བ་ཅིག་ཀྲིག་ཀྲིག་འདྲ་བོ་གཏོང་ཅིག་མི་ལ་ངོམ་སོ་བྱས་ནས་བཤད་མཁན་ཡོང་སྲིད་པ་རེད། དེ་ཡིན་པ་ཡིན་ནའང་ཕལ་ཆེར་དེ་གི་གྲངས་ཀ་དེ་ཏོག་ཙམ་དེང་སང་ཉུང་ཉུང་མེད་འགྲོ་བསམ་བསམ་འདྲ་ང་ཚོར་སོང་རེད་བ། ཡིན་པ་ཡིན་ནའང་ད་ཁོ་རང་བཞིན་གྱི་དེ་སྐད་དེ་རྦད་དེ་ཤོར་ནས་ད་རྦད་དེ་ནམ་རྒྱུན་གོམས་བྱས་ནས་ཤོར་ནས་ད་འཚོ་བའི་ཁྲོད་དུ་ག་དུས་ན་ཅིག་དབྱིན་ཇི་སྐད་དང་རྒྱ་གར་སྐད་དེ་འདྲའི་བེད་སྤྱོད་གཏོང་ཅིག་ཅིག་བོད་པ་མཉམ་དུ་ཡིན་པ་ཡིན་ནའང་དེ་འདྲའི་ཤུགས་ཆེན་པོ་འགྲོ་བསྡད་དེ་ཤུགས་ཆེན་པོ་འདུག་རེད། དེ་ཡིན་ན་ང་ཚོ་ཕལ་ཆེར་བྱས་ན་ཁོང་ཚོ་དེ་ཚོ་སྐད་བསྲེ་ལྷད་བྱས་བྱས་སྦྲག་སྐད་བེད་སྤྱོད་བཏང་འདུག་ང་ཚོ་ངོས་ནས་ཨོ་འདི་ཉིན་དེ་ག་བོད་སྐད་བཤད་ལ་ཁ་ལ་དབྱིན་ཇི་ཤེས་ཀྱི་འདུག་བོད་སྐད་བཤད་ལ་ཁ་ལ་ཧིན་དི་སྐད་ཤེས་ཀྱི་འདུག་ཟེར་ཚོར་བ་དེ་ང་ཚོ་བྱེད་ཐུབ་ཀྱི་འདུག་གས། དེ་གནད་འགག་ཆགས་ཡོད་རེད་བ། རེད་རེད། ད་དེ་རེད། ད་ཁ་ཤས་དེ་སྐྱེ་གི་ཡོད་ཀྱི་རེད་བ། ཁོ་ག་ལ་ན་སྤྱིར་བཏང་ང་ཚོ་སྐད་ཡིག་མང་པོ་ཤེས་པ་ཡིན་ན་མི་དེ་ལ་ཡོན་ཏན་ཡོད་པ། ཁོ་སྐད་ཡིག་མང་པོ་ཤེས་པ་ན་ད་ག་རང་ཁོ་ཡོན་ཏན་ཆེན་པོ་རེད། ཡོན་ཏན་ཡག་པོ་རེད་བ། སྐད་མང་པོ་ཤེས་པ་ཡིན་ན། དེ་ལ་ཁོ་རང་བཞིན་གྱི་དེ་ལ་དཔག་པའི་ཁོ་ཆེ་མཐོང་ཅིག་ད་ཡོང་གི་རེད་བ་ལ། རེད། ད་ཡིན་ནའི་སྐད་བསྲེ་ལྷད་ཙམ་གྱིས་ང་ཚོ་ཁོ་ལ་ཨོ་དེ་སྐད་ཡིག་སྣ་ཚོགས་དེ་གི་བསྲེས་ཙང་ཨ་ནི་ཁོ་ཏན་ཏན་དེ་སྐད་ཡིག་ཚང་མ་ཤེས་ཀྱི་ཡོད་རེད་བསམ་ཡག་གི་ང་ཚོ་གི་ཁོ་རང་མི་སྐྱེ་མཁན་དེ་གིས་ཁོ་རང་བསམ་ཡག་ལ་ཨོ་ངས་ཁོ་རང་ཚོ་མི་གཞན་ལ་ང་ངང་ཐུབ་ཀྱི་ཡོད། ང་ཚང་མ་ཤེས་ཀྱི་ཡོད་ལབ་ཡ་དེ་ལབ་ཀྱི་ཡོད་རེད། དེ་བརྡ་སྟོན་གྱི་ཡོད་རེད། དེ་ཡིན་ནའི་དེ་ཉན་མཁན་མི་ཚོ་གིས་དེ་འདྲ་གི་ཐག་བཅད་ཟེར་ཡོང་གི་རེད་པས། ད་ཁ་ཤས་ཁ་ཤས་ལ་དེ་འདྲ་ཡོང་སྲིད་པ་རེད་བ། ཁ་ཤས་ལ་ད་ག་ན་སྤྱིར་བཏང་དེང་སང་འདྲ་བོ་ཡིན་ན་ད་སྔས་མ་འདྲ་བོ་ཡིན་ན་ང་ཚོ་ག་རེ་ལབ་ན་དབྱིན་ཇི་སྐད་ཁ་ཤས་རྒྱབ་རྒྱབ་ཡིན་ན་ད་ཁོ་དབྱིན་ཇི་ཡག་པོ་ཞེ་པོ་ཤེས་ཡོད་ས་རེད་ཅིག་ལབ་ཡ་འདྲ་བོ་ཅིག་ཡོད་ར། ད་དེང་སང་དེ་ཞེ་དྲག་ཡོད་མ་རེད། ག་ལབ་ན་དབྱིན་ཇི་སྐད་འཆད་མཁན་ཆོས་ཚ་ལ་ཚ་ལ་ད་ཅིག་དཔེར་ན་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་ན་ཅིག་རྒྱ་གར་སྐད་འདྲ་བོ་ཚ་ལ་ཚ་ལ་ཅིག་ཟ་མཁན་འཐུང་མཁན་འདྲ་བོ་ ཆ་འཇོག་འདྲ་ཅིག་བརྒྱབ་བྱས་ནི་ཁོ་ཡར་མར་ར་ད་མང་ཆེ་བ་འདྲ་ར་འཕྲོད་འགྲོ་ཡོད་རེད་ད། ཡིན་པ་ཡིན་ནའང་ད་དེང་སང་སྐད་ཡག་པོ་ཤེས་མི་ཤེས་ཟེར་དེ་དངོས་གནས་ཁོ་ཅིག་སྐད་ཚད་དང་ལྡན་པ་ཅིག་ག་ཚད་བེད་སྤྱོད་གཏོང་ཐུབ་ཀྱི་འདུག་ཨ་ནི་ཅིག་སྐད་ཚད་དང་ལྡན་པ་ཅིག་ག་ཚད་བཀོལ་སྤྱོད་བྱེད་ཐུབ་ཀྱི་འདུག་ཨ་ནི་ཐ་སྙད་ཡིན་པ་ན་ད་ཁོ་སྡེབ་སྦྱོར་ཡིན་པ་ཡིན་ན་སྙན་ཆ་ཡིན་པ་ཡིན་ན་ད་སྐད་ཁོ་རང་ལ་ཡང་ཡོན་ཏན་མང་པོ་ཡོད་རེད་བ། དེ་ཚོ་ཐོག་ནས་ད་ལྟ་བྱས་ནི་ཁོ་སྐད་ཡག་པོ་ཤེས་ཀྱི་འདུག་མི་འདུག་དེ་ཚོ་དེ་ལྟ་གི་འདུག་བ། མ་གཏོགས་ཅིག་ཐ་སྙད་གཅིག་བེད་སྤྱོད་གཏོང་བྱས་ཨ་ནི་ཁོ་ཞིག་ཤེས་ས་རེད་ཟེར་ད་དེ་སྔོན་མ་དེ་ལྟ་སྟངས་དེ་ཡོད་རེད། ད་དེང་སང་ཕལ་ཆེར་དེ་མེད་བཟོ་འདྲ་འདུག་ངས་ཡིན་ན་དེང་སང་ཕལ་ཆེར་དེ་མི་འདུག་བསམ་བཟོ་འདྲ་ཚོར་སོང་། ལགས་སོ་ལགས་སོ། དེ་ནས་ང་ཚོ་བོད་པ་གི་ཚིག་ནང་ལ་ཡང་ཐ་སྙད་ད་ཁྱོད་ཚོ་རོགས་གི་ཁོ་ང་ཚོ་ས་ཆ་བོད་ཀྱི་ས་ཆ་ཟེར་ཡ་དེ་མདོ་སྟོད་སྨད་དབུས་གཙང་ཟེར་ས་ཆ་རྒྱ་ཆེན་པོ་ཞེ་དྲག་རེད་ད། ད་ལྟ་ཧ་ལམ་མི་ཚོགས་ལབ་པས་ན་ད་ལྟ་རྒྱ་ནག་གི་ས་ཁྲ་དེར་བལྟས་བྱས་པས་ན་ཧ་ལམ་བརྒྱ་ཆ་4ནས་ད་ཕལ་ཆེར་ཚ་གཅིག་གཉིས་དེ་གཅིག་ནས་གཉིས་དེ་འདྲ་གི་གཅིག་ཚ་ཟེར་ད་ཧ་ལམ་ལབ་གི་འདུག་ཁ་ཤས་ཀྱིས་གཉིས་ལབ་གི་འདུག་དེ་འདྲ་གི་དེ་ཕལ་ཆེར་བོད་ས་ཆ་རེད་ལབ་གི་དེ་འདྲ་ཡོད་རེད། ད་ཞེ་དྲག་རྒྱ་ཆེན་པོ་ཅིག་ཡིན་དུས་ཨ་ནི་ས་ཆ་ལུང་པ་སོ་སོ་ལ་ཡ་དེ་སྔ་སྔས་མ་ཡིན་ན་ད་འགྲིམ་འགྲུལ་སྟབས་བདེ་མ་ཡོང་བ་མེད་པའི་དཀའ་ངལ་དེ་འདྲ་ཐོག་ནས་ད་གང་ལྟར་ས་གནས་སོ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 ་ལ་གི་ཐ་སྙད་སྤྱི་བཏང་ཅ་ལག་གཅིག་ཁྱེར་མ་ཡིན་ན་དེ་ལ་ཡང་ཅིག་ཐ་སྙད་བཀོད་སྟངས་ཐོག་ནས་ཏིས་ཏིས་ཏིས་ཁྱད་པར་ཡོང་གི་འདུག་ད་དེང་སང་སྤྱི་བཏང་ཕྱི་ལོགས་ལ་སླེབས་བསྡད་ཀྱི་བོད་པ་ཚང་མ་ཕར་ཚུར་འབྲེལ་འདྲིས་བྱས་ནས་ཡང་ཐ་སྙད་དེ་ཚོ་ཧ་ལམ་མང་ཆེ་ཤོས་ད་ཕར་ཚུར་གོ་བདེ་ཡ་སོང་འདྲ་ད་ཨ་ནི་ཅིག་ཐུན་མོང་གི་ཐོག་ནས་བེད་སྤྱོད་བཏང་བསྡད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་བོད་ནང་ལ་དངོས་ཡོད་ཕར་འགྲོ་དུས་ད་ཚང་མ་ང་ཚོ་བོད་ནས་ཡོང་མཁན་ཡིན་པ་ཧ་གོ་གི་རེད་བ། ཐ་སྙད་མང་པོ་ཅིག་ཨོ་ཁྱེད་རང་ཚོ་ཡོད་བ་དེ་འདྲ་བཏང་གི་འདུག་ང་ཚོ་འདི་འདྲ་མ་རེད། ང་ཚོ་འདི་བཏང་གི་ཡོད་ལབ་ཡ་གི་མང་པོ་ཅིག་དེ་རིང་ཁ་སང་ང་ཚོ་གི་སྤྱི་ཚོགས་ཁོར་ཡུག་དེ་འདྲ་ནང་ལ་དེ་འདྲ་ཡོང་གི་འདུག་ང་ཚོ་ཕར་ཚུར་བོད་པ་ཚོ་སྐད་ཆ་བཤད་དུས་ཏན་ཏན་ད་དེ་འདྲ་གི་གནས་སྟངས་དེ་ཡོད་བསྡད་པ་གི་གནས་སྟངས་དེ་ཐོག་ནས་མཚོན་གྱི་ཡོད་རེད། དེ་འདྲ་བྱས་དུས་ང་ཚོ་བོད་པ་ནང་ཁུལ་ལ་ཐ་སྙད་དེ་འདྲ་འདྲ་མིན་སྣ་ཚོགས་ཡོད་དུས་ད་དེ་ཚོ་ཡང་གཅིག་གྱུར་བྱེད་ཡ་ལ་གལ་ཆེན་པོ་རེད་ཟེར་མཁན་ཁ་ཅིག་ཡོད་རེད་ལ། ཁ་ཤས་ཀྱིས་མ་རེད། ཐ་སྙད་རང་ཁོ་རང་ཡུལ་སྲོལ་ག་རེ་བེད་སྤྱོད་བཏང་ན་ད་ག་རང་བཏང་བསྡད་ན་འགྲིག་གི་འདུག་ལབ་ཀྱི་འདུག་ཁྱེད་རང་བལྟས་པས་ན་ག་རེ་དགོངས་ཀྱི་འདུག་རེད་རེད། ད་ང་ཚོ་དེ་ལ་བསམ་བློ་གཏོང་ས་གཉིས་ཡོད་རེད་བསམ་གྱི་འདུག་ང་ཚོ་སྲོལ་རྒྱུན་གྱི་ཐ་སྙད་ཀྱི་རིགས་ཅིག་ཡོད་རེད་བ། ལོ། དཔེར་ན། ང་ཚོའི་ཕ་ཡུལ་འདྲ་བོ་ཡིན་པ་ཡིན་ན་དཔེར་ན་ང་ཚོ་བུ་ལབ་དགོས་མ་རེད། ཞི་ལི་ལབ་དགོས་རེད་བ། རེད། ཨ་ནི། ད་དབུས་ཕྱོགས་འདྲ་བོ་ཡིན་པ་ཡིན་ན་བུ་ལབ་དགོས་རེད་བ། ཨ་ནི་ཡིན་གྱི་ད་ཁོ་གཉིས་དོན་དག་འཇུག་ས་དེ་གཅིག་པ་རེད་བ། ད་གང་ལྟར་ཁོ་གཉིས་ཀ་སྲོལ་རྒྱུན་གྱི་ཐ་སྙད་རེད། ཨ་ནི་ལུང་པ་གི་ཡུལ་སྐད་ཆགས་བསྡད་ཀྱི་ཡོད་རེད། དེའི་རིགས་དེ་ཡིན་པ་ཡིན་ན་ང་ཚོས་སྲོལ་རྒྱུན་ག་རེ་བེད་སྤྱོད་གཏོང་གི་ཡོད་པ་དེ་ད་ལྟ་བེད་སྤྱོད་གཏོང་བ་ཡིན་ནའང་འགྲིག་གི་འདུག་བ། ཡིན་པ་ཡིན་ན་ད་ང་ཚོ་སྤྱིའི་གནད་འགག་ཆེ་ཤོས་གཅིག་དེ་ག་རེ་རེད་ཤག་ཟེར་ན། ད་དེང་སང་གི་ཐ་སྙད་ཡོད་རེད་བ། ད་དཔེར་ན་ང་ཚོ་ཅ་ལག་གསར་བ་ད་སྔས་མ་ང་ཚོ་བོད་ལ་ཁ་པར་ཡོད་མ་རེད། རླངས་འཁོར་ཡོད་མ་རེད། ཅིག་ད་གང་ལྟར་དེང་དུས་ཀྱི་མཐུན་རྐྱེན་གསར་བ་གི་ག་རེ་ཡིན་པ་ཡིན་ན་ང་ཚོ་བོད་ལ་ཡོད་མ་རེད་བ། ད་རེད། མེད་དུས་ཙམ་པ་ལ། ད་ཆེས་གལ་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ན་ང་ཚོ་སྲོལ་རྒྱུན་གྱི་ཐ་སྙད་དེ་ཚོ་གང་ལ་གང་འཚམ་ཅིག་རྒྱུན་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན་ཡང་དེང་དུས་ཀྱི་ད་ཅིག་འཕྲུལ་ཆས་གསར་བ་དང་གང་ལྟར་ཅིག་ཅ་ལག་གསར་བ་འདི་འདྲའི་གི་འཕེལ་ཕྱོགས་ཀྱི་ནང་ལོགས་ལ་ང་ཚོ་བོད་ཀྱི་ཐ་སྙད་ཀྱི་མ་བསྡུ་བ་མ་འདང་བ། ཨ་ནི་ཐ་སྙད་བཟོས་ཀྱང་ཡོད་པ་ཡིན་ནའང་བཀོལ་སྤྱོད་མ་ཐུབ་པ། ཡང་བཀོལ་སྤྱོད་བྱས་པ་ཡིན་པ་ཡང་དེ་གཅིག་གྱུར་མེད་པའི་རྒྱུ་མཚན་ལ་བརྟེན་གྱིས་བོད་ནང་ནས་ཐ་སྙད་གཅིག་བྱས། འདི་བཙན་བྱོལ་ནང་ནས་ཐ་སྙད་གཅིག་བྱས། ཡང་དཔེར་ན་བོད་ནང་ནས་ཡིན་པ་ཡིན་ན་ཡང་ས་ཁུལ་ཁ་ཤས་ལ་ད་དེང་སང་དེ་འདྲའི་ཐ་སྙད་བཟོ་མཁན་ད་སྔ་མ་ཐུབ་པ་ཡིན་ན་ཡོད་རེད། ད་དེང་སང་ད་ལྟ་ཡོད་མེད་ངས་གསལ་བོ་ཧ་གོ་མ་སོང་། ཡིན་པ་ཡིན་ན་གང་ལྟར་ཡང་ཐ་སྙད་གསར་བ་ས་ཁུལ་ས་ཁུལ་ཐ་སྙད་གསར་བ་བཟོ་བྱས་དེ་བྱས་པ་ན་ད་ང་ཚོ་ཐ་སྙད་གསར་བ་དེ་ཡང་གཅིག་གྱུར་མ་ཡིན་པ་ཆགས་ཀྱི་འདུག་བ། དེ་ཡིན་པ་ཡིན་ཙང་ངས་དེ་ཉེན་ཁ་ཆེན་པོ་མཐོང་གི་འདུག་ཐ་སྙད་གསར་བ་གི་རིགས་དངོས་པོ་གསར་བ་གི་རིགས་ལ་ཐ་སྙད་གསར་བ་ཡོད་བསྡད་པ་དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་གཅིག་གྱུར། ད་བོད་ནང་ནས་ཐ་སྙད་ཅིག་གཏན་འབེབས་བྱས་ནས་ཅ་ལག་ཅིག་ལ་བཟོ་ཚར་བ་ཡིན་ན་ང་ཚོ་བཙན་བྱོལ་ནང་ནས་ཀྱང་ཤེས་རིག་བརྡ་ཆད་ཚོགས་པ་ཡིན་པ་ཡིན་ནའང་རེད། ད་གང་ལྟར་ཨ་ནི་དེ་འདྲའི་ཐ་སྙད་སུས་གཏན་འབེབས་བྱས་ཡོད་པ་ཡིན་ན་གང་ལྟར་བོད་ནང་ལ་ཡོད་པ་ཡིན་ན་དེ་ད་ག་རང་རང་འཇགས་བཞག་བཞག་ན་ཡག་པོ་འདུག་བསམ་འདུག་ག་རེ་ལབ་ན་བོད་ནང་ལ་དེ་གང་ལ་གང་འཚམ་ཅིག་བེད་སྤྱོད་གཏོང་གི་ཡོད་པ་ཡིན་ཙང་། ཨ་ནི་གཞུག་མ་ག་ལེ་ག་ལེ་ང་ཚོ་ཡང་བཙན་བྱོལ་གཅིག་ནས་བཟོ་བཞག་པ་བོད་ནང་ནས་གཅིག་བཟོ་བཞག་པ་དེ་གཉིས་སྤྱིར་བཏང་གི་ཐ་སྙད་ཀྱི་ཁྱབ་ཁོངས་དང་ཐ་སྙད་ཀྱི་འབྱུང་ཁུངས་དང་ཨ་ནི་དེ་རིག་གཞུང་གི་རྒྱབ་ལྗོངས་ཤེས་མ་ཤེས་དེ་འདྲའི་གི་ཐོག་ནས་ཏན་ཏན་ཐ་སྙད་དེ་ཡག་བཙོག་དང་སྤུས་དག་ལོས་དེ་འདྲའི་གི་ཁྱད་པར་100%ཡོད་ཀྱི་རེད་དེ། ཡིན་པ་ཡིན་ནའང་ད་ཁོ་གཅིག་བཟོ་བཞག་ཡོད་པ་ཡིན་ན་ད་ག་རང་བེད་སྤྱོད་གཏོང་བཞག་པ་ཡིན་ན་ག་ལེ་ག་ལེ་ང་ཚོ་ཐ་སྙད་གསར་བ་དེ་གཅིག་གྱུར་ཆགས་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་སྐད་གསར་བ་ཅིག་གཅིག་གྱུར་ཆགས་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་པ་ཡིན་ཙང་། དེ་ང་ཚོ་གཅིག་གྱུར་དགོས་ཡ་གལ་ཆེན་པོ་ཡིན་པ་གང་ཞིག་ལ་སྲོལ་རྒྱུན་གྱི་ཐ་སྙད་མང་པོ་ཅིག་ནི་ལུང་པ་གཅིག་གི་བེད་སྤྱོད་གཏོང་ཡ་དེ་ཚང་མས་བེད་སྤྱོད་གཏོང་དགོས་ཟེར་ན་གལ་གཏོང་མ་རེད། ད་དཔེར་ན་ང་ཚོ་བཙན་བྱོལ་ནང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཞི་ལི་ཞི་མོ་འདྲ་བོ་ལབ་གི་མ་རེད། ང་ཚོ་བོད་བུ་མོ་ལབ་གི་མ་གཏོགས་ཞི་ལི་ཞི་མོ་ལབ་གི་མ་རེད། ད་ཁོ་རང་བཞིན་ཁོ་གཅིག་གྱུར་ཆགས་འདུག་བ། དེ་རྙོག་དྲ་གང་མི་འདུག་བ། དེ་སོང་འདྲ་བོ་ཡིན་པ་ན་ཁོ་གཅིག་གྱུར་ཆགས་ན་ཆགས། གཅིག་གྱུར་མ་ཆགས་ན་མ་ཆགས། གཅིག་གྱུར་མ་ཆགས་ན་གཅིག་གྱུར་ཆགས་དགོས་རེད་ལབ་ནས་གཅིག་པ་བཟོ་དགོས་རེད་ལབ་ནས་དེ་འདྲའི་གལ་མ་ཆེ་བ་བྱས། ཨ་ནི་ཁོ་འདུག་བཞག་བཞག་ན་ངས་བྱས་ན་ཡག་མཐོང་གི་འདུག་ཐ་སྙད་གསར་བ་རིགས་དེ་ཚོ་གཅིག་གྱུར་གྱི། རྙིང་པ་རིགས་དེ་ཚོ་ཁོ་རང་ལུང་པ་སོ་སོ་ག་རེ་བེད་སྤྱོད་གཏོང་གི་ཡོད་ན་དེ་རང་འཇགས་ཁོ་འདུག་བེད་སྤྱོད་གཏོང་བསྡད་ན་གནད་འགག་གི་མེད་པ་འདྲ་བོ་རེད་ཤག་བསམ་གི་འདུག་ད་ནི་ཐ་སྙད་འདྲ་མིན་དེ་སྐོར་ལ་ང་གཉིས་མུ་མཐུད་དུ་བགྲོ་གླེང་བྱས་པ་ཡིན་ན་དཔེ་ཆ་བཞག་ན། ད་དེ་རིང་ཁ་སང་ཐ་སྙད་གསར་པ་ཅིག་ད་དེང་དུས་ཀྱི་འཕྲུལ་རིག་དེ་ཚོ་ཡར་རྒྱས་ཞེ་དྲག་ཕྱིན་འགྲོ་གི་ཡོད་རེད། དེ་བྱས་དུས་ཨ་ནི། ད་ང་ཚོ་བོད་པ་གི་དེ་དང་དེ་ར་ཐོན་པའི་ཐོག་ནས་གོམ་པ་སྤོ་དགོས་འདུག་ཚ་ལ། འཕྲུལ་རིག་གི་ཐ་སྙད་མང་པོ་ཅིག་དཔེ་ཆ་བཞག་ན་ད་ངས་དཔེ་བཞག་པ་ཡིན་ན་ལས་སླ་པོ་ཅིག་ད་རིང་ང་གཉིས་བཤད་བསྡད་ཡག་གི་ཡུ་ཊུབ་སོགས་འདྲ་ཡིན་པ་ཡིན་ན་དེ་ཅིག་རེད། ཨ་ནི་ཕེ་སི་བུག་ཡུ་ཊུབ་ཟེར་ན་ད་དེ་ ཁོ་སྐད་ཆ་བཤད་ས་གི་ལམ་དེ་ཅིག་ཆགས་ཡོད་རེད། བརྙན་ཐུང་དེ་ཚོ་བཞག་ས་ཅིག་རེད་འདུག་རེད། ཨ་ནི་ཕེ་སི་བུག་ཟེར་ཡ་དེ་ད་ཁོ་ངོ་དེབ་ལབ་ཡོད་རེད། ང་ཚོ་ནམ་རྒྱུན་བོད་པ་ཁ་ཤས་དེ་ཚོ་འཇུག་གི་འདུག་ཨ། ད་ལྟ་ཡུ་ཊུབ་ཟེར་ཡ་དེ་ཁྱེད་རང་གི་ཆེད་གཉེར་ཟེར་ད་ཟེར་གང་དུ་བོད་ནང་ནས་ཐ་སྙད་དེ་བེད་སྤྱོད་གཏོང་གི་འདུག་གསུངས་བསྡད་དེ་རེད། ད་དེ་སོང་ན་ཡིན་དུ་ཡང་ཁོ་ཅིག་རྒྱལ་སྤྱི་གི་ཚིག་དེ་དཔེ་དེ་ཡོངས་གྲགས་ཆགས་ཚར་དུས་ཚར་ལ་ཡ། ཆེད་གཉེར་ཟེར་ལབ་དུས་ག་རེ་ཟེར་སོང་ཡ་འདྲ་ད་དེ་ཚིག་ཅིག་ད་མ་གཞི་ག་ལེ་ག་ལེ་བེད་སྤྱོད་གཏོང་འགྲོ་ད་ཧ་གོ་འགྲོ་གི་རེད་པ། ཁོ་ཆགས་འགྲོ་གི་ཡོད་དུ་ནི་རང་བཞིན་བེད་སྤྱོད་གཏོང་གི་མང་རུ་འགྲོ་ད་ནི་རང་ཉིད་ཡིན་ན་གོ་ཨེ་ཤི་མི་ཤི་བཏང་འགྲོ་ད་ཤི་འགྲོ་གི་ཡོད་རེད། མི་ཤི་ཟེར་བསྡད་དེ་ཅིག་གང་ཡོད་མ་རེད། ད་ཡིན་ན་དེ་སོང་འདྲ་གི་ཁྲིམས་ཡིག་གི་ཐ་སྙད་མང་པོ་ཅིག་ཁོ་རྒྱལ་སྤྱིའི་ཡོངས་གྲགས་ཐོག་ནས་བེད་སྤྱོད་བཏང་བསྡད་དེ་ང་ཚོ་བོད་སྐད་ཐོག་ལ་ཡིན་གཅིག་མིན་གཅིག་བསྒྱུར་དགོས་ཡ་ཟེར་གི་ཡོད་ཨ་རེད། དེ་བེད་སྤྱོད་གཏོང་དགོས་ཡ་ཟེར་གི་ཆགས་ཡོད་ཨ་འདུག་ཁྱེད་རང་གི་དེ་བས་ན་དེ་ཚོ་ཐོག་ལ་སོང་གཟིགས་ཚུལ་ག་རེ་འདུག་རེད་རེད། ད་དེའི་ཐོག་ལ་སྤྱིར་བཏང་ང་ཚོ་གི་བོད་ཀྱི་སྲོལ་རྒྱུན་གྱི་ད་ང་ཚོ་གི་རིག་གཞུང་གི་ཐོག་ནས་ལྟ་སྟངས་ག་རེ་ཡོད་ཟེར་ན། དཔེར་ན་སྔས་མ་ད་ལོ་ཙཱ་བ་བཀའ་དྲིན་ཆེ་དེ་ཚོ་བཞུགས་པའི་སྐབས་ལ། ཅ་ལག་དེ་གལ་སྲིད་བོད་ལ་མེད་པ་ཡིན་ན། ཨ་ནི་ཅ་ལག་དེ་ད་དཔེར་ན་སྐབས་དེ་དུས་ང་ཚོ་རྒྱ་གར་གྱི་ད་ཅ་ལག་རྐྱང་རྐྱང་རེད་བ། རྒྱ་གར་གྱི་ཅ་ལག་ཟེར་ན་ད་སྐབས་དེ་དུས་རྒྱ་གར་གྱི་རྩི་ཤིང་དང་མེ་ཏོག་དང་ཤིང་དང་སེམས་ཅན་དང་འདི་འདྲའི་རིགས་མང་པོ་ཞིག་གི་བོད་ཀྱི་ཐ་སྙད་དང་མ་བསྒྱུར་གྱི་ཡོད་རེད་བ། ལོ། གལ་སྲིད་སེམས་ཅན་དེ་བོད་ལ་མེད་པ་ཡིན་ན་སེམས་ཅན་དེ་དཔེར་ན་རྒྱ་གར་གྱི་དཔེར་ན་སེང་གེ་ལབ་པ་ཡིན་ན་ད་རྒྱ་གར་གྱི་གང་ཞིག་སེང་གེ་ལབ་གི་ཡོད་མེད་དེང་སང་ག་རེ་ལབ་གི་ཡོད་མེད་ངས་ཧ་གོ་མ་སོང་། ད་གང་ལྟར་ཅིག་ང་ཚོ་གང་ལྟར་བོད་པའི་ཐ་སྙད་མ་རེད་ཟེར་བ་རེད། ད་ང་ཚོ་སེང་གེ་ཟེར་དེ་རྒྱ་གར་གྱི་ཐ་སྙད་རེད་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བོད་ལ་སེང་གེ་མེད་པ་ཡིན་ཙང་ནི་རྒྱ་གར་གྱི་ཐ་སྙད་ག་རེ་བེད་སྤྱོད་གཏོང་བ་དེ་ཇི་བཞིན་བོད་ཀྱི་གཏོང་ན་འགྲིག་གི་ཡོད་རེད་ཟེར་ཏེ། ད་གནའ་བོའི་གི་ང་ཚོ་ག་རེ་ཟེར་ན་ནི་ད་ལྟ་ང་ཚོ་ད་ལོ་ཙཱ་བ་དང་གང་ལྟར་ཆོས་རྒྱལ་དུས་སུ་གི་གཏན་ལ་ཕབ་པའི་སྐོར་དེ་དང་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་ད་ལྟ་ཁྱོད་རང་གི་ལབ་ཡག་དྲི་བ་དེ་དང་འབྲེལ་བ་ཐད་ཀར་ཡོད་བསྡད་ཡོད་རེད། ད་དེང་དུས་ཀྱི་ཅ་ལག་གསར་བ་དང་ཅིག་འདི་གི་རིགས་མང་པོ་ཞིག་ཅིག་ང་ཚོ་རྒྱལ་སྤྱིའི་སྒང་ལ་ད་ཡོངས་ཁྱབ་ཡིན་པ་བྱས། ཨ་ནི་ང་ཚོ་བོད་པའི་ཐ་སྙད་ནང་ལ་བསྒྱུར་མ་བསྒྱུར་ཡོད་རེད་མ་རེད་ཟེར་ཏེ་ད་ཏན་ཏན་བསམ་བློ་གཏོང་ས་ཡོད་རེད། ག་རེ་ལབ་ན་ང་ཚོའི་རིག་གཞུང་གི་ཁྱབ་ཁོངས་དང་གནའ་བོའི་སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་ཐོག་ནས་བྱས་ན་ཧ་ལམ་བསྒྱུར་མ་བསྒྱུར་མེད་པ་འདྲ་བོ་ཅིག་ལ་ཆེས་གལ་ཆེ་ཤོས་དེ་ཁོ་རང་ཚོ་ལ་དག་ཆ་གཏན་འབེབས་བྱེད་དགོས་ཡ་དེ་ཧ་ལམ་གལ་ཆེན་པོ་ཆགས་ཡོད་རེད་ད། ད་དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་པ་ན་དཔེར་ན་ང་ཚོ་དེང་སང་སྲིད་སྐྱོང་ཟེར་ཏེ་ཁོ་ཚོ་དབྱིན་ཇི་གི་སྲིད་སྐྱོང་ལབ་གི་འདུག་བ། མ་གཏོགས་ཁོ་ཚོ་ཅིག་པི་རེ་སི་ཌེན་ཊི་འདྲ་བོ་ཟེར་ནས་ཕར་བསྒྱུར་གི་མི་འདུག་ང་ཚོ་བོད་པའི་ཐ་སྙད་ད་ག་རང་ང་ཚོ་གཡག་ཟེར་ན་ཁོ་ཚོ་ད་ག་རང་གཡག་བེད་སྤྱོད་གཏོང་གི་འདུག་བ། ཁོ་ཚོ་གཡག་དེ་དག་ཆ་བཟོ་རྒྱག་འདུག་མ་གཏོགས་གཡག་གི་ཐ་སྙད་དེ་འགྱུར་བ་གཏོང་རྒྱག་མི་འདུག་བ། རེད། དེ་བཟོ་འདྲ་བྱས་ནས་ང་ཚོ་གི་དབྱིན་ཇི་གི་ཚིག་དང་ཅིག་རྒྱལ་སྤྱིའི་ཁོ་ལ་ཐོག་ལ་ཡོངས་གྲགས་ཆགས་ཚར་མཁན་དེ་ཚོ་ང་ཚོ་བོད་པ་རང་གི་དག་ཆ་གཏན་འབེབས་བྱེད་ཡ་མ་གཏོགས་པའི་ནི་སྐད་དེ་རྦད་དེ་ཡང་ང་ཚོ་བོད་པའི་སྒྲ་གདངས་ནང་ལ་བཟོ་དགོས་ཡ་ཡང་བོད་པའི་ཐོག་ནས་ཅིག་དེ་ཁོ་རང་ང་ཚོའི་སྒྲ་བཤད་འདྲ་བོ་དང་ཅིག་འགྲེལ་བཤད་འདྲ་བོ་དེ་འདྲ་རྒྱབ་རྒྱུ་ཡོད་པ་དེ་འདྲ་ཅིག་ལ་བཟོ་དགོས་རེད་མ་རེད་ཟེར་ཏེ་ད་ཏན་ཏན་དྲི་བ་གལ་ཆེན་པོ་རེད། དེ་ཏན་ཏན་དྲི་བ་གལ་ཆེན་པོ་རེད། ཡིན་པ་ཡིན་ནའང་ད་དེ་ངེད་ཀྱི་ཐག་བཅད་བཤད་ཡ་ཟེར་མཁན་མ་རེད། ད་མ་འོངས་པ་ན་ཁོ་ག་འདྲ་ག་འདྲ་ཆགས་ཡོད་མེད་ཟེར་ཏེ་ཞེ་དྲག་ལབ་ཤེས་ཡ་མི་འདུག་བ། ཡིན་པ་ནའང་ང་རང་ལ་བསམ་བློ་གཅིག་ག་རེ་ཡོད་ཟེར་ན་དཔེར་ན་ང་ཚོ་ད་ཁ་པར་ཟེར་ཡ་དེ་ང་ཚོ་བོད་སྐད་ཡིན་པ་བྱས། ད་ཁ་པར་ལ་ད་རིགས་མང་པོ་ཞིག་ཡོད་རེད་བ། ད་བཟོ་གྲྭ་འདྲ་མི་འདྲ་གཏོང་མཁན་ཁ་པར་རིགས་མང་པོ་ཡོད་པ་ཚོ་ད་ཁ་པར་རིགས་ཚང་མ་ལ་ད་ང་ཚོ་བོད་སྐད་སྦྱར་དགོས་ཟེར་ན་དེ་དགོས་ན་མི་དགོས་ན་བསམ་བསམ་འདྲ་ཅིག་ད་དཔེར་ན་དེ་འདྲ་ཅིག་སྦྱར་བསྡད་པ་ཡིན་ན་གང་ལྟར་ང་ཚོ་ལ་ནི་ཅ་ལག་དེ་ཡོད་མ་རེད། ཨ་ནི་ང་ཚོ་གི་ཐ་སྙད་དེ་སྙོབ་མ་ཐུབ་སྙོབ་ཐུབ་ཡ་འདྲ་བོ་དེ་ཁག་པོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི། དེའི་ཐ་སྙད་དེ་དགོས་ན་མི་དགོས། ད་སྤྱི་ཡོངས་ཀྱི་ཐ་སྙད་དེ་དཔེར་ན་ང་ཚོ་ཁ་པར་ཟེར་དེ་ཡོད་པ་ཅིག་ད་ཀུ་ཤུ་དང་ཅིག་སམ་སང་དང་ཅིག་ལབ་ཡ་དེ་ད་ཁོ་དབྱེ་བ་མང་པོ་ཞིག་ཡོད་པ་དེ་ཚོ་ཚང་མ་ཨ་ནི་ང་ཚོ་བོད་སྐད་ནང་ལ་བསྒྱུར་གྱིས་ཨ་ནི་ཅིག་ཅིག་དེ་འདྲའི་ལབ་དགོས་ན་མི་དགོས་ན་དེ་ཕལ་ཆེར་ཅིག་བྱས་ན་ཏོག་ཙམ་ཅིག་ང་ཚོ་ད་ཐལ་དྲགས་ལབ་ན་ངའི་ཐ་སྙད་དེ་ཏག་ཏག་བསྡད་ཀྱི་མ་རེད་དེ། དེ་འདྲའི་རང་དགོས་ན་མི་དགོས་ན་བསམ་ཡ་ད་ང་རང་གོང་དུ་བསམ་བློ་ག་ལ་བར་ད་དོགས་པ་འདྲ་བསམ་དེ་འདྲ་ཡོད་རེད་བ། ཡིན་པ་ཡང་ངས་དེ་དགོས་ཀྱི་རེད་མ་རེད་དེ་འདྲའི་སྐད་ངས་ལབ་མི་ཤེས། རྒྱུ་མཚན་ག་རེ་ཟེར་ན་དངོས་གནས་ཀྱི་བོད་ནང་ལོགས་ལ་ཐ་སྙད་གཏན་འབེབས་བྱེད་མཁན་རྣམ་པ་ཚོ་གི་ད་མི་རྒྱུ་ཟོག་གསུམ་དུས་ཚོད་དཀའ་ལས་ཅིག་ད་གདོང་ལེན་མང་པོ་ཞེ་པོ་ཅིག་བྱས་ནས་ནི་ཐ་སྙད་མང་ཤོས་ཅིག་གཏན་འབེབས་གནང་གི་ཡོད་པ་ཡིན་ཙང་ཁོང་རྣམ་པས་ཏན་ཏན་གང་ཅིའི་དགོས་པ་རྒྱ་ཆེན་པོ་ཅིག་ཐོག་ནས་གཏན་འབེབས་གནང་གི་ཡོད་པ་ཡིན་ཙང་ཨ་ནི་ཁོ་གཏན་འབེབས་གནང་ཡ་དེ་འགྲིག་གི་ཡོད་རེད། ཨ་ནི་འགྲིག་པ་ཅིག་རེད་མ་གཏོགས་མ་འགྲིག་པ་གང་ཡང་མ་རེད། ཡིན་པ་ཡིན་ནའང་ད་སྤྱི་ཚོགས་ནང་ལ་ཅིག་ཁོར་ཡུག་ག་ཚོད་བྱེད་ཐུབ་མ་ཐུབ་དང་ཁོར་ཡུག་ག་ཚོད་འགྲོ་མི་འགྲོ་ཟེར་དེ་ཡང་ང་ཚོ་ནམ་རྒྱུན་དམངས་གཙོ་ནང་ལབ་སྟངས་ཅིག་ཡོད་རེད། རྒྱ་ཆེའི་མང་ཚོགས་ལག་པ་རེད་ལབ་ཡ་ཅིག་ཡོད་རེད། རྒྱ་ཆེའི་མང་ཚོགས་ལག་པ་ཆགས་འགྲོ་རེད་བ། དེ་ཡིན་པ་རེད། ཨ་ནི་དེའི་རིགས་དེ་ད་ང་ཚོས་ག་རེ་ཟེར་དགོས་རེད། ཅིག་ཚང་མ་བེད་སྤྱོད་གཏོང་དགོས་དང་མི་དགོས། ཚང་མ་བསྒྱུར་དགོས་དང་མི་དགོས། བསྒྱུར་བ་ཡིན་ན་ད་ང་ཚོ་ཅིག་ཚོགས་པ་འདྲ་བོ་ཅིག་ཁོ་ཅ་ལག་རིགས་གཅིག་ཡོད་ན་ཅ་ལག་རིགས་གཅིག་ཡོང་དེ་ག་སྤྱི་ལ་ཁྱབ་པ་གི་ཐ་སྙད་ཅིག་མ་གཏོགས་ཞེ་དྲག་རེ་རེ་ལ་ཁྱབ་པའི་ཐ་སྙད་དགོས་རེད་མ་རེད། ད་དེ་ཚོ་ང་ཚོ་ཏན་ཏན་དྲི་བ་ཆགས་བསྡད་ཡོད་རེད། ངས་དེ་ཞིབ་ཞིབ་དགོས་རེད་མ་རེད་ཅིག་རེད་མ་རེད་དེ་ངས་ལན་གསལ་བོ་རེད་ཅེས་རྒྱབ་ཤེས་སུ་མི་འདུག་ད། ལགས་རེད་ལགས་རེད། དེ་ནས་དེ་དང་མཉམ་དུ་ཁྱེད་རང་དེ་ཅི་གསུངས་སོང་ད་ཟེར། ད་ང་ཚོ་བོད་ནང་ནས་ཐ་སྙད་ག་རེ་སྔོན་ནས་གཏན་འབེབས་བྱས་བཞག་ཡོད་ན་ད་ག་རང་གི་ཕྱི་ལོགས་ཡིན་ན་གོ་དེ་སྒང་ལ་འགྲོ་ཐུབ་ན་ཡག་པོ་འདུག་གསུང་གི་འདུག་ད་ཁ་ཤས་ཡང་དེ་ཐོག་ལ་རྩོད་པ་ཏན་ཏན་ཡོད་ཀྱི་རེད། ཕྱི་ལོགས་ཀྱི་དེ་དཔེ་ཆ་བཙན་བྱོལ་ད་འདི་བོད་ནང་གི་བོད་མི་ཚོ་བཙན་བྱོལ་བོད་མི་ཚོ་གི་བེད་སྤྱོད་བཏང་དེ་ཚིག་དེ་ཚོ་ག་རེ་བྱས་ནས་ཡང་གལ་ཆེན་པོ་མི་འདོད་དེ་ཁྱེད་ཚོ་ག་རེ་བྱས་ནས་ང་ཚོ་གི་བོད་ནང་ནས་ཚིག་དེ་ཚོ་ཡར་བཞག་དགོས་རེད་ཟེར་མཁན་དེ་འདྲ་ཏན་ཏན་ད་ངས་གོ་ད་གོ་མ་མྱོང་། ད་ནི་ཡོང་མི་སྲིད་པ་ཡོད་མ་རེད་པ། དེ་ཡིན་དུས་ཁྱེད་རང་གིས་བལྟས་པས་ན་ག་རེ་བྱས་ནས་བོད་ནང་ནས་ཐ་སྙད་སླེབས་བསྡད་ཡ་དེ་ཚོ་ལ་ང་ཚོ་ཡར་བཞག་དགོས་རེད་ཟེར་གྱི་ཡོད། རེད་རེད། ད་དེ་ རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། བོད་ནང་ལོགས་ནས་ཐ་སྙད་དེ་གཏན་འབེབས་བྱས་ནས་བོད་ནང་ལོགས་ནས་གང་ལ་གང་འཚམ་བཀོལ་སྤྱོད་བྱེད་བསྡད་ཀྱི་ཡོད་པ་ཡིན་ན། ཐ་སྙད་དེ་ཁྱབ་ཆེ་ཡ་དང་བཀོལ་སྤྱོད་རྒྱ་ཆེ་ཡ་འགྲོ་ཚར་རེད་བ། རེད། ཚར་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་གསར་བ་ཅིག་བཟོ་བྱས་དེ་དང་མི་འདྲ་བ་ཅིག་བཟོ་བྱས་ནས་དེ་དགོས་ཡ་མི་འདུག་ཟེར། ག་རེ་ལབ་ན་བོད་ནང་གི་ག་རེ་བེད་སྤྱོད་གཏོང་བ་དེ་ང་ཚོ་འདི་ནས་བཟོས་བཞག་པ་ཡིན་ན། ཨ་ནི་ང་ཚོ་ཐ་སྙད་གཅིག་གྱུར་ཆགས་འགྲོ་འདུག་བ། ཨ་ནི་གལ་ཆེ་ཤོས་དེ་ག་ལབ་ན་ཐ་སྙད་བོད་ནང་ནས་བཀོལ་སྤྱོད་བྱས་ཏེ་ཐ་སྙད་ཁྱབ་ཆེ་ཡ་དང་རྒྱ་ཆེ་ཡ་ཡོད་པ་ཡིན་ཙང་། ཨ་ནི་དེ་ང་ཚོས་ད་བེད་སྤྱོད་ད་ག་རང་གཏོང་བཞག་ན་འགྲིག་གི་འདུག་ཟེར། ད་ངའི་བསམ་ཚུལ་དེ་རེད་བ། ཡིན་པ་ཡིན་ནའང་ད་ཅིག་ལོ་ནས་ཐ་སྙད་གཏན་འབེབས་བྱེད་མཁན་དང་དེ་འདྲ་མང་པོ་ཅིག་ག་རེ་གསུང་གི་ཡོད་ཟེར་ན། དཔེར་ན་བོད་ནང་ལོགས་ནས་ཐ་སྙད་གསར་བསྒྱུར་ཡ་མང་ཆེ་བ་ཅིག་རྒྱ་ཡིག་ནས་བསྒྱུར་དགོས་རེད་ད། རེད་རེད་རེད། དཔེར་ན་དབྱིན་ཇིའི་དང་པོ་ཐ་སྙད་ཡིན་པ། དབྱིན་ཇིའི་ཐ་སྙད་ད་མང་ཆེ་བ་རྒྱ་མི་ཟེར་དེ་སོ་སོ་སྐད་ཡིག་ལ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་བརྩི་མཁན་ཞེ་པོ་ཅིག་རེད། ད་ཁོ་ཚོས་དབྱིན་ཇིའི་ཐ་སྙད་ག་རེ་ཡིན་པ་ཡིན་ནའང་ཁོ་ཚོ་ཚང་མ་རྒྱ་ཡིག་ལ་བསྒྱུར་བཞག་རེད། ཅ་ལག་ཅིག་གི་མིང་ཡིན་ན་རྒྱ་ཡིག་ལ་བསྒྱུར་བཞག་རེད། རྒྱ་སྐད་ལ་བསྒྱུར་བཞག་རེད། ད་ང་ཚོས་རྒྱ་ཡིག་རྒྱ་སྐད་ལ་ག་རེ་བསྒྱུར་ཡོད་པ་དེ་ནས་ཚུར་བསྒྱུར་ཡོང་དུས་ཙམ་པ་ལ། ཨ་ནི་རིག་གཞུང་དེ་དངོས་གནས་ཀྱི་ཅིག་འབྱུང་ཁུངས་དང་ཅིག་དེ་གི་ཅིག་གནད་འགག་འདྲ་དེ་མང་པོ་ཅིག་ཧ་མ་གོ་བ་བྱས་ནས། ད་དཔེར་ན་ང་ཚོས་གློག་ཀླད་སོགས་འདྲ་བ་དེ་ལབ་དགོས་རེད། ད་དཔེར་ན། གློག་ཀླད་སོགས་འདྲ་དེ་ལ་ང་ཚོས་རྩོད་པ་རྒྱག་དགོས་རེད། ད་བོད་ནང་ནས་ཨ་ནི་གློག་ཀླད་ཟེར་ལབ་ཡོང་ཙམ་པ་ལ་ད་ང་ཚོས་བཙན་བྱོལ་ནང་ནས་ད་ག་ལོག་དགག་པ་རྒྱག་མཁན་དང་དེ་འདྲའི་ག་རེ་གསུང་དགོས་ཟེར་ན། གློག་ཀླད་ཟེར་གློག་ཀླད་པ། དེ་འདྲ་བྱེད་ཡོང་ཙམ་པ་ལ་དེ་ག་རེ་ཟེར་ན་དམར་པོ་གི་ལྟ་གྲུབ་དང་གང་ལྟར་ང་ཚོའི་སེམས་གཙོ་སྨྲ་བའི་ལྟ་ཚུལ་མ་ཡིན་པ་དངོས་གཙོ་སྨྲ་བའི་ལྟ་ཚུལ་གྱི་ཤུགས་རྐྱེན་ཐེབས་ཡོད་པ་ད་དེ་འདྲ་གི་ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་སོགས་ལ་ང་ཚོས་ཐ་སྙད་ཀྱི་འབྱུང་ཁུངས་དང་ཅིག་དེ་གི་རིག་གཞུང་རྒྱབ་ལྗོངས་རབ་དེ་ཧ་མ་གོ་བ་བྱས་ནས། ཨ་ནི་རྒྱ་མི་གི་ཅིག་ཐ་སྙད་དེ་བསྒྱུར་བ་ནི་དེ་གི་ཐོག་ལ་ད་ཅིག་དོན་དང་ཅིག་ཨ་ནི་ང་ཚོས་ད་ཅིག་གོ་དོན་དང་ཅིག་དེ་གི་དེ་ག་རེ་འདུག་དེ་གཞི་བཞག་བྱས་པ་ཡིན་ན་མཚམས་མཚམས་རྦད་དེ་གོ་བ་ཁོ་རང་ལོག་འགྲོ་ཡ། ད་དེ་འདྲ་གི་ཉེན་ཁ་ཡོད་ཡ་ཐ་སྙད་ཏན་ཏན་ད་ཡོད་ས་རེད། དེ་བཙན་བྱོལ་ནང་ནས་འདུག་ཟེར་ནས་མང་པོ་གསུང་གི་འདུག་དེ་ཏན་ཏན་ཡོད་ས་རེད། ད་དེའི་རིགས་དེ་ཡིན་པ་ཡིན་ན། ད་བོད་ནང་ལ་ཅིག་ཁྱབ་ཆེན་པོ་དང་ཅིག་དེ་འདྲ་ཞེ་པོ་ཞིག་ཆགས་མེད་ན་མི་ཤེས། དེ་མ་གཏོགས་དེ་གང་ལྟར་བོད་ནང་ལོགས་ནས་གཏན་འབེབས་བྱས་བོད་ཀྱི་ནས་ཅིག་བེད་སྤྱོད་བྱས་ནས་གང་ལ་གང་འཚམ་ཤུགས་ཆེན་པོ་ཆགས་ཚར་བ་ཡིན་ན་ཨ་ནི་ང་ཚོ་དེ་གསར་བ་བཟོ་དགོས་ཡ་མི་འདུག་བསམ་གོ། གཉིས་པ་དེ་ཡིན་པ་ཡིན་ན་ད་དཔེར་ན་ང་ཚོ་གི་དཔེར་ན་དེང་སང་ང་ཚོ་ངོ་དེབ་ཟེར་གི་ཡོད་རེད་བ། མི་ཚང་མས་ངོ་དེབ་ཟེར་གི་ཡོད་རེད་བ། ད་ངོ་དེབ་ཟེར་ཡ་དེ་ལ་དཔེར་ན་ཤེས་རིག་ལས་ཁུངས་ད་ཅིག་གཏན་འབེབས་ཚོགས་ཆུང་གིས་གཏན་འབེབས་བྱས་ནས་ཅིག་ག་རེ་ཟེར་ང་ཚོ་ད་ལྟ་གདོང་དེབ་ཟེར་འགྲོ་ཅིག་ལབ་དགོས་རེད་ལབ་པ་ཡིན་ན། ད་དེ་ངས་ལབ་དགོས་མི་འདུག་བསམ་འདུག་ག་རེ་ཟེར་ན་ཁོ་ངོ་དེབ་ཟེར་དུས་བོད་སྐད་ཅིག་གཙང་མ་བྱས་ནས་ཅིག་བོད་པ་ཚང་མ་གིས་དེ་ལ་ངོ་འཕྲོད་ཐུབ་པ་ཅིག་ཅ་ལག་འདི་ལ་འདི་ལབ་གི་ཡོད་ཟེར་ན་ཐ་སྙད་ཁོ་རང་གི་བྱ་བ་དེ་ཚང་མ་སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཁྱབ་ཆེན་པོ་བྱས་ཚར་བའི་རྗེས་ལ་ཐ་སྙད་དེ་ལ་འགྱུར་བ་གཏོང་མི་དགོས་པ་བྱས་ནས་ཁོ་རང་འཇགས་བཞག་ན་ད་འགྲིག་གི་རེད་བསམ་སོང་། ངས་དེ་བསམ་གི་ཡོད་རེད། རེད་རེད་རེད། ད་ལྟ་ཁྱེད་རང་གིས་གསུངས་བསྡད་ཡ་ཅིག་དེ་ད་ལྟ་བོད་ནང་གི་ཐ་སྙད་ཁག་ཅིག་རྒྱ་ནག་གི་རྒྱ་ཡིག་ལ་གཞི་བཞག་ནས་གཞི་བཞག་དེ་ཐོག་ནས་གནད་འགག་ཅིག་གསུངས་སོང་། ད་དེ་ང་ཚོ་མང་པོ་ཅིག་རྒྱ་ཡིག་ཐོག་ལ་ཕབ་བཞག་ཟིག་ད་བོད་སྐད་ཐོག་ལ་ཕབ་བཞག་ཟིག་དེ་འདྲ་ཐ་སྙད་མང་པོ་ཅིག་དངོས་སུ་ང་རང་ངོས་ནས་ད་མཐོང་བྱུང་། ད་རྒྱ་ཡིག་ཕྲན་བུ་ཙམ་ཤེས་དུས་ཚ་ལ་ཡ་ལྟ་དུས་དུ་ཧ་ལམ་རྒྱ་ཡིག་མ་ཤེས་ན། དེ་ད་དེ་ལ་ཧ་ལམ་དང་པོ་ཡི་གེ་བརྒྱུད་ག་དེ་འགྲིག་གི་འདུག་དང་མི་འདུག་ཕར་སྐད་ཆ་བཤད་དེ་དང་པོ་གི་ཚིག་རྒྱ་ཕར་བཞག་ཞུ་ར། དང་པོ་གོ་བ་གོ་བརྡ་འཕྲོད་དང་མི་འཕྲོད་ཟེར་ཡ་གི་དེ་ཐོག་ལ་སྐད་ཆ་ཞུས་པས་ན་ཧ་ལམ་གོ་བརྡ་འཕྲོད་ཁག་པོ་ཡིན་ས་རེད། གང་ཟེར་ན་དེ་རྒྱ་ཡིག་རྒྱ་སྐད་ཀྱི་ཐོག་ལ་ཡི་གེ་བཞག་ཡོད་རེད་བ། དེ་རྒྱ་སྐད་མ་ཤེས་ན། ད་ཁོ་སྐད་ཡིག་གཞན་གྱིས་མ་ཤེས་ན་ག་རེ་བྱས་ནས་དེ་གོ་བ་ལེན་ཐུབ་ཀྱི་རེད། གོ་བརྡ་འཕྲོད་ད་ཕར་བཞག་ཞུ་ར། འོ་ད་དེ་ཁྱེད་རང་གི་ལབ་བསྡད་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ང་གཉིས་བགྲོ་གླེང་གི་དུས་ཚོད་དེ་སྐར་མ་10་ཙམ་ལྷག་བསྡད་ཤག་དེ་བྱས་འདུག་ད་ང་གཉིས་དེ་ཅིག་ཞུ་ཡ་ཡིན་ད། རེད། ད་བོད་ཀྱི་སྐད་ཡིག་དེ་ཁོ་དེ་རིང་ཁ་སང་ཁྱེད་རང་གི་གོང་དུ་བཤད་སོང་། ད་ཉམས་ཆག་འགྲོ་བཞིན་པའི་གི་གནས་སྟངས་ད་བོད་ནང་ནས་སྐད་ཡིག་རྩ་མེད་འགྲོ་བཞིན་པའི་གི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་དེ་ལབ་སོང་། དེ་ནས་དེ་དང་མཉམ་དུ་ད་ཕྱི་ལོགས་ནས་ཁོ་བོད་སྐད་ཞེ་དྲག་བེད་སྤྱོད་བཏང་ཡག་གི་ཁོར་ཡུག་དེ་ཞེ་དྲག་མེད་ཙང་བོད་པ་ཚང་མ་ག་ས་ག་ལ་ཁ་ཐོར་ཕྱིན་དེ་འདྲ་གི་གནས་སྟངས་ཅིག་ཡིན་འདུག་གི། ཁོ་བོད་ཀྱི་སྐད་ཡིག་དེ་ཁོ་རང་བཞིན་ཉམས་ཆག་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་གཅིག་ང་ཚོ་བོད་ཀྱི་སྐད་ཡིག་དེ་བོད་མིའི་སོན་རྩ་བོད་མི་གི་ད་བོད་མི་འདུག་ཟེར་ཡ་གི་མཛུབ་བཙུགས་ས་ཡོད་ན་མེད་ན་ད་སྐད་ཡིག་དེ་ཆགས་འདུག་ད་དེ་ལ་ང་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱ་རྒྱུ་ལ་ད་ང་ཚོ་བོད་མི་ཚང་མ་གི་སྒེར་རེད། ཚོགས་པ་རེད། ཚང་མ་ལ་ལས་འགན་ཡོད་རེད། ད་ལས་འགན་ག་རེ་ག་རེ་འཁྱེར་དགོས་རེད། བོད་པ་སྒེར་ཐོག་ནས་ཞུས་པས་ན་ཐོག་མ་བོད་པ་སྒེར་ཐོག་པས་ན་སྒེར་ངོས་ནས་ཞུས་པས་ན་ད་ལྟ་གོང་དུ་ཁྱེད་རང་གིས་གསུངས་སོང་། ཁྱིམ་ཚང་རེ་ལ་རག་ལས་ཡོད་རེད། ཁྱིམ་ཚང་རེ་གི་ཕ་མ་དེ་ཚོ་དང་ནི་ཕ་མ་དེ་སྤུ་གུ་བར་ལ་ཡ་ཁ་བརྡ་བྱེད་ཡ་དེ་ཚོ་ཐོག་ནས་རག་ལས་ཡོད་རེད་ཟེར་དེ་ཚོ་ཟུར་དུ་སྣེ་གཅིག་ལ་སོང་། དེ་སྐོར་ལ་ཡ་ང་ཚོ་མུ་མཐུད་དུ་ཅིག་བགྲོ་གླེང་བྱེད་ཀྱི་ཡིན། མུ་མཐུད་དུ་དེ་ཐོག་ལ་ཡ་དྲི་བ་རང་ཡིན། དེ་ཐོག་ལ་དགོངས་ཚུལ་ཅིག་གསུང་རོགས་བྱེད་དང་། བོད་མི་སྒེར་གྱི་རང་གི་ངོས་ནས་ད་འགན་ག་རེ་ཡོད་རེད། རེད་རེད། ད་བོད་མི་སྒེར་རེ་རེའི་ངོས་ནས་འགན་ག་རེ་ཡོད་རེད་ཟེར་ཏེ། ད་གཙོ་བོ་གཅིག་ག་རེ་ཟེར་ན་མི་སྒེར་སོ་སོའི་ངོས་ནས་བཤད་པ་ཡིན་ན་སྐད་ཡིག་དེ་གལ་ཆེན་པོ་ག་ཚད་མཐོང་གི་ཡོད་མེད། སྐད་ཡིག་དེ་རྩ་ཆེན་པོ་ག་ཚད་ཅིག་རྟོགས་ཡོད་མེད། དེ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། གཉིས་པ་དེ་ཡིན་པ་ཡིན་ན་ད་སྐད་ཡིག་གལ་ཆེན་པོ་དང་རྩ་ཆེན་པོ་གང་མ་མཐོང་ན་ཡང་ང་ཚོའི་མི་རིགས་ཀྱི་ཅིག་རིག་གཞུང་དང་ང་ཚོའི་མི་རིགས་ཀྱི་རེད་བསམ་ནས་ཡང་ཅིག་ཚོར་བ་དེ་འདྲའི་ཐོག་ནས་ཁོ་ཡོང་ཆོག་གི་རེད། ད་གང་ལྟར་ཀྱང་ཨ་ནི་ང་ཚོ་གི་བོད་པ་ཕན་ཚུན་ཐུག་པའི་སྐབས་ལ་བོད་སྐད་བཤད་ཡ། ད་ག་ནང་བཞིན་གྱི་ཅིག་བོད་པ་ཕན་ཚུན་ཡིག་འབྲེལ་བྱེད་པའི་སྐབས་ལ་ང་ཚོ་བོད་ཡིག་བྲིས་ཡ། ད་བོད་ཡིག་དག་པོ་བྲིས་ཤེས་མ་ཤེས་ཟེར་གནད་འགག་ཡོད་མ་རེད། ད་གནད་འགག་ཡོད་མ་རེད་ཟེར། ད་ཡོད་པའི་དབང་དུ་བཏང་ན་ད་ཡོད་རེད་པ། ཡིན་པ་ཡིན་ན་སྤྱིར་བཏང་གི་དཔེར་ན་ང་ཚོ་ད་དཔེར་ན་ང་གཉིས་ཕན་ཚུན་ཡིག་འབྲེལ་འདྲ་བོ་བྱས་པ་ཡིན་ན། ངས་ཁྱོད་ལ་བཀྲ་ཤིས་བདེ་ལེགས་ཟེར་དེ་ཁོ་པ་ར་ཏ་བཀྲ་ཟེར་འདུག་བྲིས་བཞག་པ་ཡིན་ན། གང་ལྟར་ཁྱོད་ཀློག་སོང་ན་ཁོ་བཀྲ་ཤིས་བདེ་ལེགས་ལབ་འདུག་བསམ་ན་དེའི་བཟོ་འདྲ། གང་ལྟར་ཁོ་དག་ཆ་ནོར་བ་ཡིན་པ་ཡིན་ན་གང་ལྟར་བོད་པའི་གི་ནི་ཅིག་ཡི་གེ་རང་བཀུར་གྱི་ཕན་ཚུན་དེ་འདྲ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་ད་ཅིག་བོད་པ་འཛོམས་འཛོམས་བྱེད་ས་འདྲ་བོ། ད་ཅིག་བོད་པ་ཕན་ཚུན་ལྟ་བ་ཐུག་ཡ་འདྲ་བོ། ད་ཅིག་ག་དུས་ཡིན་པ་ཡིན་ན་ཅིག་བོད་སྐད་བེད་སྤྱོད་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ད་ང་ཚོ་བོད་པའི་གི་སྐད་ཡིག་འདི་ང་ཚོ་གི་སེམས་ཤུགས་གཅིག་པུ་དང་ལ་རྒྱ་གཅིག་པུ་དང་ཅིག་ཞེན་ཁོག་གཅིག་པུ་གཅིག་གིས་ཉར་ཚགས་བྱེད་མ་ཐུབ་པ་དེ་ད་ཧ་ལམ་ངའི་བསམ་པ་ཡིན་ན་ཐག་བཅད་ཐུབ་པ་ཅིག་རེད་ཤག་བསམ་བསམ་ཅིག་ཚོར་གི་འདུག་དེ་བྱས་ཙམ་པ་ལ་ད་ང་ཚོ་ག་རེ་དགོས་འདུག་ལབ་ན། བོད་ཀྱི་སྐད་ཡིག་བདག་པོ་རྒྱག་པ་ལ་བོད་ཀྱི་སྐད་ཡིག་ཁྲོམ་ར་ཅན་དུ་བསྒྱུར་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དཔེར་ན་ང་ཚོ་བོད་པ་གཅིག་གིས་ཟ་ཁང་གཅིག་བཟུང་བ་ཡོད་པ་ཡིན་ན། ཟ་ཁང་དེ་གི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་གཅིག་རྒྱ་གར་འདྲ་བོ་དང་གཅིག་དེ་འདྲ་ག་རེ་ཡོད་པ་ན། བལ་ཡུལ་གྱི་མི་རིགས་ག་རེ་ཡོད་པ་ཡིན་ན། ངེས་པར་དུ་ཁོ་རང་ཚོ་ལ་བོད་སྐད་ཤེས་པ་བྱེད་རྒྱག་དགོས་འདུག་ག་རེ་ལབ་ན་ངས་བོད་སྐད་རྒྱབ། བོད་སྐད་རྒྱབ། ཨ་ནི་ཁོ་རང་ཚོ་ཉི་མ་གཅིག་རྒྱབ་གཉིས་རྒྱབ་གསུམ་རྒྱབ་ག་ལེ་ག་ལེ་ཁོ་རང་ཚོ་བོད་སྐད་ངོ་འཕྲོད་པ་བོད་སྐད་ཤེས་པ་ཅིག་བྱེད་དགོས་འདུག་དེ་བྱེད་ཐུབ་པ་ཡིན་ན། ད་ག་ནང་བཞིན་ང་ཚོ་དཔེར་ན་ཚོང་ཅིག་བརྒྱབ་པ་ཡིན་ན། ཅ་ལག་ཅིག་ལེན་པ་ཡིན་ན། ང་ཚོ་གཅིག་གཉིས་གསུམ་བཞི་བརྒྱ་ཉིས་བརྒྱ་སྟོང་ཕྲག་ག་རེ་ལབ་པ་ཡིན་ན། ང་ཚོ་བོད་སྐད་རང་ག་ཚོད་ཐུབ་ཐུབ་ཕར་བེད་སྤྱོད་གཏོང་། ཨ་ནི་འདུག་སེ་བྱས་པ་ཡིན་ན་ག་ལེ་ག་ལེ་ང་ཚོ་སྐད་ཡིག་དེ་ཁྲོམ་རའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཡིག་དེ་གང་ལྟར་ཁྲོམ་ར་ཅན་དེ་འདྲ་ཅིག་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ང་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་ཡ་དང་འདི་འདྲའི་ཐོག་ནས་སྒེར་སོ་སོ་ལ་ཡིན་པ་ཡིན་ན་ཅིག་དཔལ་འབྱོར་གྱི་ཁེ་ཕན་དང་ཅིག་ག་རེ་ཡིན་པ་ཡིན་ན་སོ་སོ་ལ་ཁེ་བཟང་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་སྐད་ཡིག་དེ་ཉར་ཚགས་བྱེད་ཡ་དང་རྒྱུན་འཛིན་བྱེད་ཡ་དང་དེ་ལ་ཕན་ས་རེད་མ་གཏོགས། གཞན་ཨ་ནི་ང་ཚོ་ཅིག་སེམས་ཤུགས་གཅིག་པོ་གཅིག་གིས་ད་ཡོང་ཐུབ་ཡ་དང་དེ་ཁག་པོ་ཞིག་རེད་ཤག་དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་བོད་པ་མི་རེ་ངོ་རེ་ནས་འགན་འཁུར་གྱིས་གང་ལྟར་སོ་སོ་མི་རིགས་གཞན་པ་གཅིག་ལ་བེད་སྤྱོད་གཏོང་གི་ཡོད་པ་ཡིན་ན། སྐད་ཆ་བཤད་ཀྱི་ཡོད་ན་ག་ཚོད་ཐུབ་ཐུབ་ང་ཚོ་ད་གང་ལྟར་སོ་སོ་དང་འགྲོགས་འདྲིས་ཞེ་པོ་རྒྱུན་རིང་བྱེད་མཁན་གྱི་དེ་འདྲའི་ལ་ལབ་དགོས་ཡོད་རེད་མ་གཏོགས། ཡང་ཉི་མ་གཅིག་ལ་ཐུག་ཅིག་འདི་བ་དབྱིན་ཇི་གཅིག་ཐུག་པ་ཡིན་ན་ངས་བཀྲ་ཤིས་བདེ་ལེགས་ནི་ཁྱོད་ག་པར་འགྲོ་ཡིན་ཟེར་ལབ་པ་ཡིན་ན་ཁོ་མགོ་ཚོས་མ་རེད། དེ་ད་ངས་ལབ་དགོས་མ་རེད། ཡིན་པ་ཡིན་ནའང་གང་ལྟར་ནམ་རྒྱུན་རྒྱུན་གཏན་ནས་སོ་སོ་འགྲོགས་འདྲིས་བྱེད་ས། འབྲེལ་བ་བྱེད་ས། ནམ་རྒྱུན་ག་དུས་ན་ཐུག་བསྡད་མཁན་མི་ཡོད་པ་ཡིན་ན། དེ་ཚོ་ལ་རྟག་པར་ང་ཚོ་ག་དུས་ཡིན་པ་ཡིན་ན་བོད་སྐད་ག་ཚོད་ཐུབ་ཐུབ་བཤད་ཐུབ་པ་ཡིན་ན་ག་ལེ་ག་ལེ་ཁོ་རང་གོ་འགྲོ་ཡ། དེ་འདྲ་བྱས་ནས་ང་ཚོ་ཅིག་བོད་ཀྱི་སྐད་ཡིག་གི་ཁོར་ཡུག་དེ་རྒྱ་སྐྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་བོད་པ་ཚོའི་ངོས་ནས་བཤད་པ་ཡིན་ན། དེང་སང་ང་ཚོ་ཅིག་ད་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་མཁན་དང་ཅིག་སྲུང་སྐྱོབ་བྱེད་མཁན་དང་ཅིག་དེ་འདྲའི་མང་པོ་ཅིག་ད་གང་ལ་གང་འཚམ་ཡོང་གི་རེད། ཡིན་པ་ཡིན་ནའང་ད་ཅིག་དེ་ཚོ་ལ་ཅིག་འགྲིག་མ་འགྲིག་དང་ལན་པོ་ཡོད་མེད་དང་ཡག་པོ་ཆགས་མ་ཆགས་དང་ཅིག་དེ་འདྲའི་སྐབས་ལ་ཡང་ལམ་སང་ཁ་རྡུང་དྲག་པོ་གཏོང་ཅིག་བྱས་སེམས་ཤུགས་ཁོ་རང་བཅག་ཅིག་ཡང་ན་ཕར་ཕྱོགས་དེ་ཅིག་ང་ཚོ་ད་ལུང་པ་གཞན་པ་གི་མི་འདྲ་བོ་དང་ཅིག་དེ་འདྲ་ཡིན་པ་ཡིན་ན་རྦད་ཁོ་རང་ད་དེ་ལྟ་བུ་ད་ཆོས་ཁོ་རང་མི་འདུག་བསམ་ཡ་དེ་འདྲའི་བཟོ་བཞག་ཡ་ང་ཚོ་པའི་ཐ་སྙད་སྡུག་རུ་ངན་ཚོ་དེ་འདྲ་བེད་སྤྱོད་གཏོང་ཅིག་དེ་འདྲ་བྱེད་ཀྱིན་འདུག་བ། ད་དེའི་རིགས་དེ་རྩ་ནས་བྱེད་ཀྱི་མི་འདུག་གང་ལྟར་ང་ཚོ་བོད་ཀྱི་སྐད་ཡིག་དེ་ད་ལྟའི་ཆ་ལ་ད་གསོན་དང་མི་གསོན་གྱི་ཉེན་ཁ་སྒང་ལ་ཡོད་པ་ཡིན་ཙང་། སུ་གང་ཞིག་གིས་ནི་བོད་ཀྱི་སྐད་ཡིག་བདག་པོ་བྱེད། བེད་སྤྱོད་གཏོང་། བཀོལ་སྤྱོད་བྱེད། ག་རེ་བྱེད་པ་ཡིན་ན་ང་ཚོ་རྗེས་སུ་ཡི་རང་བྱེད་རང་རེད་ཤག་ཡིན་པ་ཡིན་ཙང་ནི་ཅིག་དེའི་རིགས་དེ་ཁ་རྡུང་ཤུགས་ཆེན་པོ་གཏོང་ཡ་དེ་མི་སྒེར་བ་དེ་འདྲ་ལ་མ་བྱེད་པ་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་པ་ཡིན་ན་ད་ང་ཚོ་ཅིག་བོད་པ་ཡང་ཚོགས་པ་དེ་འདྲ་དང་ཅིག་དེ་འདྲའི་གི་དཔེར་ན་ང་ཚོ་བོད་ཀྱི་བོད་ཡིག་ནོར་ཡ་འདྲ་བོ་དང་། དཔེར་ན་གཞུང་གི་བོད་ཡིག་ནོར་ཡ་འདྲ་བོ་དང་། ཨ་ནི་ང་ཚོ་གི་ཅིག་མཚན་ཚོགས་འདྲ་བོ་དང་། ཅིག་བོད་ཀྱི་རིག་གཞུང་སྤྲོ་ཚོགས་འདྲ་བོ་དང་། ཅིག་གང་ལྟར་དེ་འདྲའི་ཐོག་ལ་ཡང་ཅིག་བོད་ཡིག་ནོར་རྒྱུ་འདྲ་བོ་དང་དེ་འདྲ་བྱུང་བ་ཡིན་ན་ཡང་ཅིག་ཁོ་ཁ་རྡུང་གཏོང་དེ་འདྲ་བྱས་པ་ན་ཁོ་ཚོགས་པ་ཅིག་ཡིན་པ་ཡིན་ཙང་མཐུན་རྐྱེན་གྱི་ངོས་ནས་ཁོ་བོད་ཡིག་དག་པོ་ཅིག་དང་ཡག་པོ་ཅིག་འབྲི་ཐུབ་ཡ། སོ་སོ་མ་ཤེས་ན་མི་གཞན་པ་ལབ་ཡ་དང་ག་རེ་ཡིན་ན་ཁོ་མཐུན་རྐྱེན་དེ་ཡོད་པ་ཡིན་ཙང་། ནི་དེ་འདྲའི་ཐོག་ལ་ཡང་ང་ཚོ་བོད་པ་ནང་ཁུལ་ལ་ཅིག་ལབ་ན་འགྲིག་གི་འདུག་བ། ང་ཚོ་ཡང་གཞན་པ་གཞན་པ་ལ་ང་ཚོ་ཞེ་པོ་ཅིག་ཁ་གཏོང་སྡུག་ཅག་ལབ། ནི་དེ་འདྲ་ཞེ་པོ་བྱས་བསྡད་དེ་ངས་བྱས་ན་ང་ཚོ་གང་ལྟར་སེམས་ཤུགས་ཡག་པོ་ཡིན་གྱི་རེད། མི་རིགས་ལ་བརྩེ་བ་ཡིན་གྱི་རེད། དེ་ཡིན་པ་ཡིན་ནའང་ང་ཚོ་འགན་འཁུར་སྟངས་དང་བསམ་བློ་གཏོང་སྟངས་དེ་ཚོ་ཅིག་ཏོག་ཙམ་ཅིག་འགྲིག་གི་ཡོད་ན་མེད་ན་བསམ་སོང་། ང་ལ་དོགས་པ་ཡོད། དེ་ཡིན་པ་ཡིན་ཙང་མི་གཞན་པས་གི་ཅིག་ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་བདག་པོ་རྒྱག་ཡ་འདི་འདྲའི་ཐོག་ལ་ལས་འགུལ་ག་རེ་སྤེལ་གི་ཡོད་པ་ཡིན་ན་ང་ཚོ་རྗེས་སུ་ཡི་རང་བྱེད་ཡ། རྒྱབ་སྐྱོར་བྱེད་ཡ། དེ་ང་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་ལྟ་ཁྱེད་རང་གོང་དུ་དེ་ཅིག་གསུངས་སོང་། ད་བོད་པ་སྒེར་གྱི་ཨ་འདྲ་ཚིག་ཅིག་བོད་ཡིག་ཅིག་བེད་སྤྱོད་བཏང་བྱས་དེ་འདྲ་བྱས་ཡ་དེ་ཡི་གེ་ནོར་འཁྲུལ་ཤོར་བསྡད་ཡ་ལ་མི་ཁ་ཅིག་གིས་འཕྱ་ལད་རྒྱག་བསྡད་ཡ་དེ་འདྲ་ངོ་དེབ་བརྒྱུད་ནས་དེ་འདྲ་མཐོང་བསྡད་ཡ་དེ་གནས་ཚུལ་དེ་ཅིག་བཤད་སོང་། དེ་དངོས་ཡོད་གནས་སྟངས་ཆགས་ཀྱི་ཡོད་རེད། མཚམས་མཚམས་ལ་དེ་འདྲ་བྱེད་རེས་བྱེད་ཀྱི་འདུག་ཨ། དེ་ཅིག་བྱས། ཨ་ནི་གཉིས་ནས་ཁྱེད་རང་དེ་གསུངས་སོང་། ད་བོད་པ་གི་སྐད་ཡིག་དེ་ཁོ་དངོས་གནས་མུ་མཐུད་དུ་གནས་བསྡད་ཡ་གནས་དགོས་ཡ་གི་ཆེད་དེ། ད་ཅིག་སེམས་ཤུགས་ཁོ་ན་ལ་བརྟེན་ནས་ད་གནས་ཐུབ་ཀྱི་རེད་ཟེར་ན་ཁག་པོ་རེད་དེ། ཡིན་ནའི་ང་ཚོ་ཅིག་ད་རྒྱལ་སྤྱི་གི་གོམ་པ་གི་མདུན་སྤོས་གཅིག་པ་གཅིག་རྐྱང་གི་ཐོག་ནས་འགྲོ་སྟངས་རང་ལ་གཞི་བཞག་ནས་ང་ཚོ་ཡང་ཁྲོམ་ར་ཅན་དུ་བསྒྱུར། སྐད་ཡིག་དེ་ཁྲོམ་ར་ཅན་ལ་བསྒྱུར་རྒྱུ་ལ་སྐད་ཆ་དུ་བཤད་སོང་། དེ་བཤད་འདུག་ཁྲོམ་ར་ཅན་དུ་བསྒྱུར་བཟོ་ས་ད་བོད་སྐད་དེ་ག་ས་བོད་ཡིག་དེ་ག་ས་ག་ལ་མཐོང་བསྡད་ཡ་དང་མིག་གིས་མཐོང་བསྡད་ཡ། ཕར་ཁ་བསྐོར་ན་མཐོང་བསྡད་ཡ། ཚུར་ཁ་བསྐོར་ན་མཐོང་བསྡད་ཡ། ཁྱབ་བསྒྲགས་ཡིག་ཆ་བཟོས་ན་བོད་ཡིག་ཐོག་ལ་བྲིས་ག་དེ་ཚོ་ཚང་མ་དེ་ཐོག་ནས་བཤད་བསྡད་དགོས་རེད། ད་ཡིན་ནའི་ང་ཚོ་གཞན་སྐད་ཡིག་དེ་མི་འདྲ་བ་ཅིག་དབྱིན་ཇི་ཚིག་འདྲ་ཅིག་ག་རྒྱ་ཡི་གེ་ག་རེ་ཟེར། ཧང་གོ་ཐོག་བྲིས་བཞག་ཡོད་ན་རེད། གུ་དུང་ཐོག་བྲིས་བཞག་ཡོད་ན་རེད། ལྷག་པར་དུ་ཧང་གོ་ཐོག་ཧང་གོ་འོག་ལ་ཐ་ན་བྲིས་བཞག་ན་གོ། དབྱིན་ཇི་སྐད་འདྲ་ཡིན་ན་ང་ཚོ་ཅིག་མི་ས་ཅིག་ཧང་སང་དགོས་ཡ་སྐད་ཆགས་ཡོད་མ་རེད། ཡིན་ནའི་བོད་ཡིག་དེ་ཁྱེད་རང་གིས་ཤེས་ཀྱི་རེད། བྲིས་ག་ཅིག་ས་ཐོག་ལ་བླངས་པས་ན་ལམ་སང་ང་ཚོ་གི་སྐད་ཡིག་དེ་དཔེ་རྩ་ཆེན་པོ་ཡིན་དུས་ཙང་མགོ་བཞག་ཆོག་ཡ་སོང་འདྲ་མ་གཏོགས། ཨ་ནི་ས་ཐོག་ལ་ཅིག་བྲིས་བྱས་ག་ས་ག་ལ་ཡིན་ན་ཅིག་ཧ་ལམ་ཆོག་གི་མེད་པ་སོང་འདྲ། རྣམ་པ་ཅིག་དེ་འདྲ་ཅིག་ལྟ་ཚུལ་ཅིག་འདུག་བ། དེ་ག་འདྲ་ཡིན་ན་བསམ་གི་འདུག་ངས་མཚམས་མཚམས་ད་གལ་སྲིད་ཁྱེད་རང་གིས་ཟེར་ན་ང་ཚོ་ག་ས་ག་ལ་བེད་སྤྱོད་གཏོང་དགོས་རེད་ཟེར་དུས། ཨ་ནི་མགོ་བཞག་ག་ས་ག་ལ་གཏོང་དགོས་རེད་བ་ད། དེ་ནི་གལ་སྲིད་མགོ་གཅིག་པོར་བེད་སྤྱོད་བཏང་ཆོག་གི་ཡོད། བཞག་ཆོག་གི་མེད་ཟེར་ལབ་ན་ཡང་ག་འདྲ་ཡིན་ན། དེ་ལ་མར་ད་ང་ཚོས་ག་རེ་ཟེར་ན། སྤྱིར་བཏང་ང་ཚོ་དཔེར་ན་བོད་ཡིག་ལ་ང་ཚོ་རྩ་ཆེན་པོ་དང་ཅིག་གུས་ཞབས་བྱེད་དེ་ཡོད་ཅིག་བ། སྤྱིར་བཏང་སྐད་ཡིག་ལ་གུས་ཞབས་བྱེད་དེ་ཡག་པོ་ཞེ་དྲག་རེད་བ། ཡིན་པ་ཡིན་ན་ང་ཚོ་ཡང་ཆོས་ལུགས་ཀྱི་ངོས་ནས་དད་མོས་ཀྱི་འདུ་ཤེས་ཅིག་བཞག་ཅིག་གུས་ཞབས་བྱེད་དེ། ད་དེ་ང་ཚོས་ག་རེ་ཟེར་ན་ནང་ཆོས་གཞུང་ལུགས་དང་འབྲེལ་བ་ཡོད་པ་ཅིག་རེད། ད་ང་ཚོ་ག་རེ་ཟེར་ན། ཡི་གེ་ན་ཡན་ཆོད་ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད། དེ་ལབ་ཡོང་དུས་ཙམ་པ་ལ། ད་དེ་སྐབས་ཡི་གེ་ན་ཡན་ཆད་ཟེར་ན་ཡི་གེ་ན་ཅིག་ཡིན་པ་ཡིན་ན་ཆོས་དཀོན་མཆོག་འདུ་ཤེས་བཞག་དགོས་རེད་ལབ་རེད་བ། ད་དེ་ལ་ང་ཚོ་དབྱེ་བ་ཕྱེ། ག་རེ་ཟེར་ན། ནང་པ་སངས་རྒྱས་པའི་གསུང་རབ་ཀྱི་གཞུང་ལུགས་ནང་ལ་ཡོད་བསྡད་པའི་ཡི་གེ་ན་ཡན་ཆད་ཡིན་པ་ཡིན་ན་ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད་མ་གཏོགས། སྤྱིར་བཏང་ང་ཚོ་དཔེར་ན་བརྩེ་དུང་གི་སྐོར། ཕོ་མོ་གི་ལུས་འབྲེལ་གྱི་སྐོར། ད་ཅིག་ན་ཚ་གི་སྐོར། གང་ལྟར་ནི་ནང་ཆོས་ཀྱི་ཁྱབ་ཁོངས་ལས་བརྒལ་བའི་རིག་གནས་ཀྱི་ཁྱབ་ཁོངས་ག་རེ་གི་ནང་ལོགས་ཡིན་པ་ཡིན་ནའང་། ཡི་གེ་ག་རེ་ཡིན་པ་ཡིན་ནའང་ང་ཚོས་གུས་ཞབས་བྱེད་ན་ཡག་པོ་རེད། མ་བྱེད་ནའང་ཁོ་ག་ལ་ན་ཅིག་ང་ཚོ་ཅིག་སྐྱབས་འགྲོ་བསླབ་བྱ་དང་འགལ་འགྲོ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། གཉིས་པ་དེ་ག་རེ་ཟེར་ན། ང་ཚོ་གི་ཅིག་ཅ་ལག་ད་བོད་པའི་ཅ་ལག་ག་འདྲ་འདྲ་ཅིག་བཏོན་པ་ཡིན་ན། ནང་ལ་དོར་མོ་ཧང་གོ་ག་འདྲ་བཏོན་ཐུབ་པ་ཡིན་ན་ངེས་པར་དུ་ཐོག་ལ་ད་བོད་ཡིག་འབྲི་དགོས་རེད། དེ་ངེས་པར་དུ་ང་ཚོས་བོད་ཡིག་འབྲི་དགོས་རེད། ག་རེ་ལབ་ན། བོད་ཡིག་འབྲི་ཐུབ་པ་ཡིན་ན་ད་ག་རང་བོད་ཡིག་བཀོལ་སྤྱོད་ཆགས་ཡོད། ད་གཉིས་པ་དེ་ཡིན་པ་ཡིན་ན་ང་ཚོས་ཅིག་དེང་སང་གི་མཛེས་ཆོས་ཀྱི་རྣམ་པ་ཐོག་ནས། ད་ཅིག་རི་མོ་གི་དེ་འདྲའི་རྣམ་པ་འདྲ་མི་འདྲ་ཐོག་ནས་ང་ཚོ་བོད་ཡིག་དེ་ཡང་ཡིག་གཟུགས་འདྲ་མི་འདྲ་རྣམ་པ་ཐོག་ནས་ཞིག་འབྲི་རྒྱུ་ཡོད་པ་ཡིན་ཙང་། འདིའི་རིགས་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཁྲོམ་ར་ཅན་དུ་བསྒྱུར་ཐུབ་ཡ་དང་། དེ་འདྲའི་ཐོག་ལ་བེད་སྤྱོད་གཏོང་དགོས་ཡ་དེ་ཡང་གལ་ཆེན་པོ་ཆགས་ཡོད་རེད། ད་ང་ཚོ་ཡང་ཅིག་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱས་ནས་དེ་ལ་བརྟེན་ནས་ཅིག་དཔལ་འབྱོར་གསོག་ཡ་ག་རེ་ག་རེ་འདུག་བོད་ཀྱི་སྐད་ཡིག་རང་བེད་སྤྱོད་གཏོང་། ད་དཔེར་ན་ང་ཚོ་གི་བོད་སྐད་རང་བེད་སྤྱོད་གཏོང་ནས་ཡུ་ཊུབ་བཟོ་བསྡད་མཁན་དང་། ད་ཆོས་བརྙན་བཟོ་བསྡད་མཁན་དང་དེ་འདྲ་འདུག་བ། དེ་ཚོ་ཡིན་པ་ཡིན་ན་ཁོ་བོད་སྐད་རང་མ་གཏོགས་ཤེས་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཁོ་རང་ཅིག་དེ་ལ་ལྟ་མཁན་འགྲོ་ད་ཅིག་རྗེས་འཇུག་བྱེད་མཁན་འགྲོ་མང་པོ་ཡོད་དུས་ཙམ་པ་ལ་ཡང་ཁོ་རང་ཟླ་བ་ཟླ་བ་ལ་དངུལ་འགྲོ་ཅིག་ཡོང་འདུག་བ། དེ་ག་རེ་རེད་ཟེར་ན། ད་བོད་ཀྱི་སྐད་ཡིག་ལ་བརྟེན་ནས་ཁོ་རང་ལ་དཔལ་འབྱོར་གསོག་ཐུབ་ཀྱི་འདུག་བ། དེའི་བཟོ་འདྲ་དེ་ལ་ད་ང་ཚོ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཡ་དང་། དེའི་རིགས་དེ་ང་ཚོ་མང་ཙམ་བཟོ་ཐུབ་དགོས་ཡ། མང་ཙམ་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་པ་ཡིན་ན། སྐད་ཡིག་དེ་ལ་བརྟེན་ནས་དཔལ་འབྱོར་ཡོང་ཐུབ་ཀྱི་ཡོད་པ་ཡིན་ན་དམིགས་བསལ་ཡིན་ན་དེ་ལ་འཇུག་གི་འདུག་བ། དེ་མ་གཏོགས་སྐད་ཡིག་དེ་ལ་བརྟེན་ནས་དཔལ་འབྱོར་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ང་ཚོ་སྐད་ཡིག་དེ་བདག་པོ་རྒྱབ་ཡ་དང་། ཅིག་མ་འོངས་པ་མུ་མཐུད་དུ་གསོན་གནས་བྱེད་ཡ་དང་། མི་གཞན་པས་དེ་ལ་འཇུག་ཡ་དེ་ཚོ་ད་ཁག་པོ་ཞིག་ཆགས་ས་རེད་བ། ད་དཔེར་ན་ད་ལྟ་ང་ཚོ་ནུབ་ཕྱོགས་དཔེར་ན་གཙུག་ལག་སློབ་ཁང་དེ་འདྲ་གི་ནང་ལོགས་ལ། བོད་ཀྱི་སྐད་ཡིག་སྦྱོང་མཁན་ཡོད་རེད་དེ། ཡིན་པ་ཡིན་ན་ད་ཁོ་ཚོ་དཔེར་ན་ཅིག་ནང་ཆོས་དང་ཅིག་བོད་ཀྱི་རྩོམ་རིག་དང་ལོ་རྒྱུས་དང་ཅིག་འདི་འདྲ་ལ་ད་ཚད་མཐོན་པོ་ཞིབ་འཇུག་ཅིག་བྱས་རེད་མ་གཏོགས། ཅིག་ཁྲོམ་ར་ཅན་དང་དེ་འདྲ་ལ་ཞེ་པོ་ཤུགས་ཆེན་པོ་ཆགས་ཀྱི་མི་འདུག་བ། དེ་ཡིན་པ་ཡིན་ཙང་ཁོའི་གཞི་རྩའི་གི་ཁྲོམ་ར་ཅན་དེ་ཆགས་ཐུབ་པའི་ཐོག་ལ། ཅིག་ང་ཚོས་གོང་དུ་བསམ་བློ་གཏོང་དགོས་ཡ། འབད་བརྩོན་བྱེད་དགོས་ཡ། དེའི་ཐོག་ལ་ཀླད་པ་དཀྲུག་དཀྲུག་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གི། ལགས་སོ་ལགས་སོ། ད་དེ་རིང་དུས་ཚོད་ཀྱི་ཆ་གིས་ནི་ད་ཅིག་དེ་རིང་ང་ཚོ་ཅིག་བོད་ཀྱི་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་རྩ་ཅིག་ལ་ཡ། ད་བོད་མི་རང་གི་ངོས་ནས་ཡིན་ན་རེད། ཚོགས་པ་ངོས་ནས་ཐོག་ནས་ད་ལས་འགུལ་གང་ཡོད་རེད་ཟེར་ཡ་གི་དེའི་སྐོར་ལ་ཨ་ནི་བགྲོ་གླེང་ཞུ་མཚམས་དེ་ད་བགྲོ་གླེང་བྱེད་ཀྱི་དེ་མཚམས་བཞག་དགོས་ཁེལ་སོང་། དེ་བྱེད་དུས་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་ཚོགས་གཙོ་ཟུར་པ་ཐུབ་བསྟན་རབ་བརྟན་ལགས་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཡ་དུས་ཚོད་བཏང་བྱས་ཕེབས་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་དང་མཉམ་དུ་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ཐུབ་བསྟན་རབ་བརྟན་ལགས། ཐུགས་རྗེ་ཆེ་ལགས་སོ། ལ།